གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་རྒྱས་པར་བྱིན་གྱིས་རློབས། ད་ང་རང་ཚོ་དམ་པའི་ཆོས་དགོངས་པ་གཅིག་པའི་དེ་ནི་གཞུང་ལ་ཡང་ད་ཅིག་ང་ཚོ་མཉམ་དུ་སློབ་སྦྱོང་འདྲ་པོ་ཞུ་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་སྤྱིར་གྱི་ང་རང་ཚོ་ཆོས་ཟེར་མཁན་འདི་གང་ཐོས་བསམ་གནང་མཁན་དོན་འདི་དེ་ནི་རང་རྒྱུད་ལ་ཚུར་སྦྱར་ནས་རང་གི་རྒྱུད་ལ་ཕན་ཐོགས་ཡོད་པ་ཅིག་བྱེད་ཡག་དེ་ད་ང་རང་ཚོ་ཅིག་ཐོས་བསམ་གནང་ཡག་གི་དམིགས་ཡུལ་ཡིན་ནའི་འདྲ། དེ་འདྲ་ཅིག་རེད་པ། དེ་ཡིན་རེད། དེ་ཡིན་དུས་དེ་ནི་ད། འཇིག་རྟེན་གསུམ་གྱི་མགོན་པོ་ཁ་སང་ང་རང་ཚོ་དགོངས་གཅིག་གི་ནང་ལས། དེ་ནས་ལམ་རིམ་ཐམས་ཅད་ཐུན་གཅིག་ཉམས་ལེན་དགོས་ཟེར་བྱས་ནས་ད་དེ་འདྲའི་ཅིག་བཀའ་གནང་ཡོད་རེད། དེ་ཡིན་དུས་ད་དཔེར་ན་ང་རང་ཚོ་ཐོས་བསམ་གནང་མཁན་ཅིག་གི་ངོས་ནས་ཞུས་པ་ཡིན་ནའི་ཐོས་བསམ་གནང་མཁན་དེ་ཡང་དེ་ནི་ལམ་གྱི་རིམ་པ་ཅིག་ལ་ཡ་ཨེ་ནས་འཇུག་པའི་ཐབས་ལམ་ཅིག་ལ་ཡ་དགོངས་པ་བཞེས། ཨེ་ནས་དེའི་སྒང་ནས་ཐོས་བསམ་གནང་ཡ་དེ་གལ་ཆེན་པོ་རེད་བསམ་པ་རེད། དེ་བསམ་གྱི་འདུག་ཨེ་ནས་དེ་ཡིན་དུས་ད་ཅིག་ཐོག་མར་ང་རང་ཚོ་ལམ་གྱི་རིམ་པ་སློབ་ཚུལ་དེ་ལ་ཨེ་ནས་ཅིག་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དེ་ནས་དམ་པའི་ཆོས་ལྔ་ལྡན་གྱི་སྒོ་ནས་ཉམས་ལེན་གནང་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ནི་ཨེ་ནས་ཅིག་ཐོག་མར་ང་རང་ཚོ་ཅིག་ད་ཐུན་མོང་ཕྱི་ཡི་སྔོན་འགྲོ་བཞི་ལ་སོགས་པ་ཨེ་ནས་དེ་འདྲས་ཀྱི་ཅིག་བློ་རྒྱུད་སྦྱང་དགོས་ཡ། དེ་འདྲའི་ཅིག་ལ་བརྟེན་ནས་དེ་ནས་ང་རང་ཚོ་རྒྱུད་ལ་ཡ་ཨ་ནི་ངེས་འབྱུང་གི་བསམ་པ་ཡང་དག་པ་ཅིག་སྐྱེ་ཡ། དེ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་འདི་གི་དེའི་སྣང་ཚུལ་དེ་མཁྱེན་པ་ཅིག་གི་ཐོག་ནས་ཨ་ནི་ད་དངོས་གནས་འཁོར་བའི་སྡུག་བསྔལ་ལས་ཐར་བ་བྱེད་བསམ་པའི་དེ་འདྲའི་གི་ངེས་འབྱུང་གི་བསམ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། དེ་ཡིན་དུས་ཐོག་མར་དེ་ནི་དཔེར་ན་ང་རང་ཚོ་ངེས་འབྱུང་གི་བསམ་པ་དེ་ལ་ཡ་ཨ་ནི་འབད་བརྩོན་གནང་ཡ་དེ་གལ་ཆེན་པོ་རེད། དེ་འདྲའི་ཅིག་ངེས་འབྱུང་གི་བསམ་པ་དེའི་ཐོག་ནས། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་སྣང་ཚུལ་མང་པོ་ཅིག་མཁྱེན་ཡོང་པའི་སྐབས་ལ། དེ་ནི་ཅིག་འཁོར་བའི་ནང་གི་སྡུག་བསྔལ་མནར་བཞིན་པའི། ཨ་ནི་ད་ལྟ་སྡུག་བསྔལ་གྱིས་མནར་དང་མནར་བཞིན་པའི་སེམས་ཅན་དེ་གའི་ཐམས་ཅད་ནི་དེ་ནི་ང་རང་ཚོ་ཚེ་རབས་དུ་མའི་ཨ་ནི་དྲིན་ཅན་གྱི་ཕ་མ་ཤ་སྟག་ཡིན་པ་ཡིན་དུས། དེ་ནི་དྲིན་ཅན་གྱི་མ་རྒན་དེ་ཐམས་ཅད་དེ་ནི་བདེ་བ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱེད་དགོངས་པའི་དེ་འདྲས་ཀྱི་ད་ཅིག་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་ནི་ཅིག་གསན་བསམ་གནང་ཡ་དེ་གས་དེ་ཨ་ནི་ཅིག་ད་གལ་ཆེན་པོ་རེད་པ། དེ་ཡིན་དུས་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཉིས་ནས་ཅིག་ད་སྤྱིར་བཏང་གི་ང་རང་ཚོ་ཐམས་ཅད་ཐེག་པ་ཆེན་པོའི་རིགས་ཅན་ཡིན་པ། ཐེག་པ་ཆེན་པོའི་རིགས་ཅན་ཡིན་པ་ཙམ་དུ་མ་ཟད་པའི་དེ་ནས་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་མཁན་ད་ཐམས་ཅད་ཅིག་དབང་ཞུས། དེ་ནས་ཅིག་བསྐྱེད་རྫོགས་ལ་སོགས་པ་དེ་འདྲས་ཀྱི་ཉམས་ལེན་གནང་བྱེད་མཁན་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་མཁན་ཡིན་དུས་རྩ་ནས་ནི་ཨ་ནི་དེ་འདྲས་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་ཅིག་ཀུན་བཟང་བླ་མའི་ཞལ་ལུང་དེ་ཚོ་ནང་ལས་གསུངས་པ་ནང་བཞིན་རེད། ཨ་ནི་ཐབས་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། ཨ་ནི་མ་རེད། ད་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་དེ་ནི་ཀུན་སློང་ཟེར་ནས་གསུངས་ཡོང་དུས། ཨ་ནི་དེ་འདྲའི་སྐབས་ནས་དེ་ནི་གསང་སྔགས་ཀྱི་གཙོ་བོ་དེ་གསང་སྔགས་ཀྱི་གཙོ་བོ་དག་སྣང་གསུང་གི་འདུག་པ། དེ་ནི་དག་སྣང་གི་མོས་གུས་དེ་སྦྱངས་ནས་ཨ་ནི་དེ་འདྲའི་ཅིག་ཡོང་དུས་རྩ་ནས་ད་དེ་ཚོ་ཨ་ནི་སྐྱོབ་པ་རིན་པོ་ཆེ་གི་གསུང་གི་ནང་ནས་ཞུས་པ་ཡིན་ན། དེ་ནི་ཅིག་ཡི་དམ་གྱི་ལྷ་བསྒོམ་པ་དང་བླ་མའི་རྣལ་འབྱོར་བསྒོམ་པ་ལ་སོགས་པ་ད་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་རེད་པ། ད་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་ཅིག་ད་ག་ནང་བཞིན་གྱི་ང་རང་ཚོ་ཅིག་ཆོས་ཀྱི་དོན་ལ་ཡ་ཨ་ནི་ཐོས་དོན་བརྟགས་ཤིང་དཔྱད་ཡ་དེ་ཚོ་དེ་ནི་ང་རང་ཚོ་ཅིག་སྤྱིར་བཏང་གི་ད་ཕྱག་རྒྱ་ཆེན་པོའི་གནས་ལུགས་ཟེར་མཁན་དེ་ཡིན་ནའི་དེ་ནི་ཅིག་དང་པོ་ཨ་ནི་དེའི་གནས་ལུགས་དེ་ཐོས་དགོས་པ། ཐོས་ནས་རང་གིས་ཨ་ནི་ཚུལ་བཞིན་དུ་བསམ་དགོས་པ། བསམ་པ་ལ་བརྟེན་ནས་མཐར་དེའི་གནས་ལུགས་མངོན་དུ་གྱུར་དགོས་པ་ཡིན་དུས། དེ་ནི་ང་རང་ཚོ་ད་ལྟ་ཐོས་བསམ་གནང་བ་དེ་ཐམས་ཅད་ཀྱང་དེ་ནི་ད་ཤེས་རབ་གསུམ་གྱི་ནང་ནས་ཨ་ནི་ཐོས་བསམ་གྱི་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་སྒོ་ནས་ད་བརྟག་དཔྱད་གནང་གི་ཡོད་རེད་པ། དེ་འདྲའི་ཡིན་དུས་ད་དེ་འདྲའི་གི་སྒོ་ནས་མདོར་ན་བཤད་པ་ཡིན་ན་ད་ཅིག་ཆོས་ལྔ་ལྡན་གྱི་ཉམས་ལེན་དེ་དང་ཟུང་འབྲེལ་གནང་ང་ཅིག་དགོས་ཀྱི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཅིག་ད་ཆོས་ཉམས་ལེན་ད་ཆོས་གསན་ཚར་རེ་རྗེས་ལ་ང་རང་ཚོ་ཐམས་ཅད་དགེ་རྩ་བྱང་ཆུབ་ཏུ་བསྔོ་ཡ་ལ་སོགས་པ་དེ་འདྲ་གནང་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་ལམ་རིམ་ཐམས་ཅད་ཐུན་གཅིག་ཉམས་ལེན་དགོས་ཟེར་ཡ་དེའི་དོན་དག་དེའི་ཐོག་ནས་ད་དེ་འདྲའི་ཅིག་ཟུང་འབྲེལ་གནང་ཐུབ་ན་ཡག་པོ་ཡོད་རེད་བསམ་པ་འདྲ་ཅིག་ད་ང་རའི་བསམ་པ་འདྲ་བོ་དེ་འདྲའི་ཅིག་ཞུ་ཡ་དེ་འདྲའི་ཅིག་ཡིན། ཨ་ནི་ད་དེ་ནས་ད་ག་རེ་ཟེར་ང་རང་ཚོ་ངོ་བོ་རྣམ་པར་རིག་བྱེད་མིན་པའི་གཟུགས་ཟེར་མཁན་དེ། འོ་ད་འདི་ཁ་སང་ང་རང་ཚོ་རྡོ་རྗེ་གསུང་དེ་ལ་ཡང་སློབ་སྦྱོང་གནང་རེད། དེ་ཡིན་དུས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་མཁན་འདི་གསུངས་ཡོང་དུས། འདི་འགྲེལ་བཤད་ནང་ལ་མ་ཅིག་ད་འགྲེལ་བཤད་མང་པོ་ཅིག་བསྐྱོན་འདུག་ བསྐྱོན་འདུག་སྟེ། ད་དེའི་ནང་ནས་ད་འགྲེལ་བཤད་ནང་དེ། དེ་མཐོང་མཁན་བཞི་མ་གཏོགས་པས་མི་མཐོང་བའི་ཕྱིར་ཟེར་མཁན་ཅིག་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་མཐོང་མཁན་བཞིས་མཐོང་གི་རེད། དེ་མ་གཏོགས་གཞན་དག་གིས་མཐོང་གི་མ་རེད་གསུང་ཡ་ཅིག་དེ་འདྲས་ཅིག་འདི་འགྲེལ་པའི་ནང་ནས་གསལ་ཡོང་གི་འདུག་བ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། དེ་ཡིན་དུས་དེ་ཅིག་མཐོང་མཁན་བཞི་མ་གཏོགས་པས་མ་མཐོང་བའི་ཕྱིར་ཟེར་མཁན་འདི། ཨ་ནི་གཤམ་ལ་མར་འགྲེལ་བཤད་དེ་གནང་ཡོང་དུས་མཐོང་མཁན་བཞི་པོ་དེ་ཡང་དམིགས་བསལ་གྱི་འདི་དང་འདི་རེད་ཟེར་ཡ་འདྲ་པོ་ཅིག་ཡང་ཞིབ་ཕྲ་འདྲ་པོ་ཅིག་གི་མཇལ་ཡ་མེད་པའི་བཟོ་འདྲ་པོ་ཅིག་མཐོང་ཡོང་གི་འདུག་ཨ་ནི་དེ་དང་ནང་བཞིན་ད་དེའི་གཤམ་དེ་ནས་མར་ཨ་ནི་དེ་འདྲས་ཅིག་གསུངས་འདུག་ག་ངས་ཆུ་བུར་མིག་འདིས་མི་མཐོང་ཡང་། སྔར་གྱི་མཐོང་མཁན་བཞི་པོ་དེ་ཇི་ལྟ་བ་བཞིན་དུ་གཟིགས་པས། རིག་བྱེད་མ་ཡིན་པའི་གཟུགས་དེ་ལ་རྐང་རྗེས་དང་ལག་རྡུམ་དང་སྣ་རྗེས་དང་སྣ་རྡུམ་ཁ་རས་ལ་སོགས་པ་དབང་པོ་མ་ཚང་བ་ཐོ་རེ་བ་ཡང་གཟིགས། གཟུགས་དབང་པོ་ཚང་ཞིང་སྐྱོན་མེད་པ་ལུས་ལ་ནད་མེད་པ་ཞིག་དང་། ཆོས་ལྔ་ལྡན་ལ་སོགས་པའི་གོས་དང་རྒྱན་གྱིས་སྤྲས་པ་ཡང་གཟིགས་པས་དེ་ལྟར་ཤེས་པར་བྱས་ལ་ཟེར་མཁན་ཅིག་འགྲེལ་བཤད་ནང་འདི་འདྲས་གསུངས་འདུག་འདི་ལ་ཡང་ཏོག་ཙམ་ཅིག་མཐོང་མཁན་བཞི་ཟེར་མཁན་འདི་ལ་འདི་ཏོག་ཙམ་ཁ་སང་ངས་ཅིག་ད་ལྟ་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་ནས་འགྲེལ་པ་དེ་ཅིག་མཇལ་ཡིན་པས། དེ་ནང་ནས་ཏོག་ཙམ་ཅིག་ཁ་གསལ་པོ་འདྲ་པོ་ཅིག་གསུངས་བཞག་པའི་བཟོ་འདྲ་ཅིག་འདུག་དེ་ཡིན་དུས་དེ་ནི་དེ་མར་ཅིག་ཀློག་བཞག་ན་ནི་ང་རང་ཚོ་ཆོས་གྲོགས་རྣམ་པ་ཚོ་དགོངས་པ་ཅིག་བཞེས་དར་བ་དེའི་གནད་འགག་དེ་ག་འདྲ་ཅིག་ཡིན་ན། དེའི་ནང་ལ་ཨ་ནི་དཔེར་ན་ད་ལྟ་ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཨ་ནི་ཅིག་སྡོམ་པ་ལ་སྐྱོན་ལ་སོགས་པ་བྱུང་ཡོད་ན་རྐང་རྗེས་ལག་རྡུམ་ལ་སོགས་པ་དེ་འདྲའི་མཐོང་ཡག་དང་། སྡོམ་པ་ལ་སྐྱོན་མེད་ན་དེ་ནི་གཟུགས་བྱད་ཕུན་སུམ་ཚོགས་པ་དེ་འདྲའི་མཐོང་ཡག་ཟེར་མཁན་འདི་དེ་ནི་སྐྱོབ་པ་རིན་པོ་ཆེ་གིས་གཟིགས་པ་ཡིན་པའི་བཟོ་འདྲ་ཅིག་དེ་ནི་དེ་འདྲས་ཅིག་གི་བཟོ་འདྲ་ཅིག་གསུངས་འདུག་དེ་ལྟར་བཤད་པའི་དོན་མིག་གི་གཟུགས་ལ་འབྱུང་འགྱུར་གཟུགས་སྒྲ་གཉིས་ཡོད་ཀྱི་ལྷག་མ་མེད་པར་བཤད་པས། གཟུགས་དེ་ལ་ཡང་ཁ་དོག་དང་དབྱིབས་ཀྱི་གཟུགས་གཉིས་ཡོད་པས། ཁ་དོག་དང་དབྱིབས་གཟུགས་ཇི་ལྟ་བ་བཞིན་གཟིགས་སོ་ཞེས་ངོ་མཚར་གྱི་སེང་གེའི་སྒྲ་ཆེན་པོ་སྒྲོག་པ་འདི། སྐྱོབ་པ་འབྲི་གུང་པ་ཙམ་མ་གཏོགས་ཕྱོགས་འདིས་མཐོང་བ་ལྟ་ཅི་སྨོས། ཐོས་པ་ཙམ་ཡང་ཡོད་པ་མ་ཡིན་ནོ། དེ་འདྲས་ཅིག་གསུངས་འདུག་དེ་ཡིན་དུས་ད་དེ་སྐྱོབ་པ་རིན་པོ་ཆེ་ད་དངོས་གནས་སངས་རྒྱས་རང་རེད། དེ་ཡིན་དུས་དེ་ནི་ཡེ་ཤེས་ཀྱི་གཟིགས་པ་བླ་ན་མེད་པ་ཡིན་དུས་གཟིགས་པ་རེད་གསུང་ཡག་འདྲ་པོ་ཅིག་གི་དེ་འདྲས་ཅིག་གི་དོན་དག་ཅིག་གསུངས་འདུག་ཨ་ནི་དེ་ནས་གཤམ་ལ་མར་ད་ལྟ་འདི་གསུངས་འདུག་སོ་ཐར་གྱི་སྡོམ་པ་གཟུགས་ཅན་པ་དེ་མངོན་སུམ་གྱིས་མཐོང་མཁན་གྱི་གང་ཟག་བཞི་ཡོད་ཅེས་དྲིས་བཏབ་པ། སྐྱོབ་པའི་དགོངས་པ་མ་ཡིན་ཏེ་གསུངས་རེད། ད་མངོན་སུམ་གྱིས་མཐོང་མཁན་ཡོད་ཟེར་ཡ་དེ་སྐྱོབ་པའི་དགོངས་པ་མ་རེད། བསླབ་པ་བླངས་པ་པོ་དེ་ཚུལ་ཁྲིམས་དང་ལྡན་པ་དང་མི་ལྡན་པ་རྟོགས་པ་བཞི་ཡོད་ཟེར་དགོས་རྒྱུ་རེད། ད་དེ་ཚིག་དེ་བལྟས་ཚེ་དངོས་སུ་མཐོང་མཁན་བཞི་ཡོད་ཟེར་ཡ་དེ་དེ་དགོངས་པ་དེ་བལྟས་ཚེ་སྒྲ་ཇི་བཞིན་པ་ལ་ཡང་མ་རེད་གསུང་ཡ་འདྲ་ཅིག་གསུངས་འདུག་དང་པོ་རིས་མཐུན་པས་མཐོང་ཞེས་དྲིས་བཏབ་པ། སྡོམ་པ་མ་དག་སྟེ་ཟེར། ད་ཁ་ཤས་འདི་ནང་ལ་ཡང་རིས་མཐུན་པས་མཐོང་གི་རེད་ཟེར་བཞིན་འདུག་དེ་ལྟས་སུ་ཚིག་དེ་ཚིག་སྦྱོར་དེ་ཆ་ཚང་ང་ཅིག་མི་འདུག་ད་འདི་ག་རེ་ལ་གོ་བ་ལེན་དགོས་རེད་གསུངས་ན། ཁོང་གིས་འདི་གསུངས་འདུག་ཚངས་པ་མཚུངས་པར་སྤྱོད་པ་ཆོ་ག་དག་བྱེད། ད་གྲོགས་ཚངས་པ་མཚུངས་པར་སྤྱོད་པ་ཆོ་ག་དག་པར་བྱེད་པ་ལྷན་ཅིག་ཏུ་བྱས་པས། རྒྱུད་དག་པར་རྗེས་སུ་རྟོགས་ཞེས་འདོན་རྒྱུ་ཡིན་ཏེ། གསོ་སྦྱོང་གི་དུས་ཡོངས་སུ་དག་པ་ལན་གསུམ་གྱི་བར་གྱིས་ན་ཅང་མི་སྨྲ། ཅང་མི་གསུང་བ་དེ་ལྟར་འཛིན་པའི་སྐབས་ལྟ་བུའོ་ཟེར། ད་དཔེར་ན་ང་རང་ཚོ་གསོ་སྦྱོང་གནང་དུས་ཁྱེད་ཡོངས་སུ་དག་གམ་ཁྱེད་ཡོངས་སུ་དག་གམ་ཞེས་ལན་གསུམ་དྲིས་པའི་སྐབས་ལ། དེ་ནི་ད་དེ་ལ་ལན་མ་བརྒྱབ་ན་ནི་དེ་ངས་དག་པར་འཛིན་གྱི་ཡིན་གསུང་གི་ཡོད་པ་དེ་ལྟ་བུའོ། ད་དེ་ཡིན་ན་ཨ་ནི་ཚོགས་ཚངས་པ་མཚུངས་པར་སྤྱོད་པ་དེ་གས་ཀྱི་ད་འོ་དགེ་སློང་དེ་ཨ་ནི་སྡོམ་པ་དག་པ་རེད་བསམ་པ་ཅིག་གིས་ད་དེ་ཡོང་གི་རེད་གསུང་གི་ཡོད་པ་འདྲ་དེ་རེད། ཡིད་ཀྱི་གཟུགས་ཅན་པས་མཐོང་བྱ་བའང་ད། ཡིད་ཀྱི་གཟུགས་ཅན་པས་མཐོང་ཟེར་མཁན་ཅིག་གསུངས་ཡོད་ས་རེད། དགོངས་གཅིག་ཁ་སང་འདིའི་ནང་ལ་ཡིད་ཀྱི་གཟུགས་ཅན་པས་མཐོང་ཟེར་མཁན་དམིགས་བསལ་མི་འདུག་སྟེ། དགོངས་གཅིག་རྙིང་མའི་སྒྲ་སོར་བཞག་ཡིན་ཀྱང་གསུང་རབ་ཀྱི་བརྡ་ལ་མི་འབྱུང་སྟེ། དོན་ནི་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་རྟོགས་བྱ་བ་ཡིན་ལ། ད་དེའི་དོན་དག་དེ་ག་བ་ལེན་དགོས་རེད་ཟེར་ན། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་རྟོགས་བྱ་བ་རེད། དེ་ཡང་སྡོམ་པ་གཟུགས་ཡིན་ན་མངོན་ཤེས་ཀྱི་ཡུལ་དུ་མི་འགྱུར་ཏེ། མངོན་ཤེས་ཡིད་ཀྱི་རྣམ་ཤེས་ཡིན་པས་རང་ཡུལ་ལས་གཞན་གཟུགས་སོགས་མིག་ཤེས་ཀྱི་ཡུལ་ནི་རྟོགས་པར་འཇོག་དཀའ་ལ། ཡང་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཆོས་ཀྱི་སྐྱེ་མཆེད་ཡིན་པས་ཡིད་ཤེས་ཀྱི་ཡུལ་དུ་བཞག་ན་ཡང་རུང་། ད་དེ་འདྲ་ཡིན་པ་ཡིན་ན་ད་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་སོ་ཐར་གྱི་སྡོམ་པའི་གཟུགས་དེ་མ་མཐོང་བ་ཡིན་ན་ཡང་། དེ་ནི་སོ་ཐར་གྱི་སྡོམ་པ་རྒྱུད་ལྡན་གྱི་གང་ཟག་དེའི་རྒྱུད་ལ་སྡོམ་པ་ལྡན་དང་མི་ལྡན་དེ་དེ་ནི་ཁོ་རང་གི་ད་ཆོས་ཁམས་ཀྱི་ཡུལ་དུ་གྱུར་པ་ཡིན་དུས་ཨེ་ནི་མངོན་ཤེས་ཀྱིས་མཁྱེན་གྱི་རེད་ཟེར་བྱས་ནས་དེ་བཤད་མཁན་གྱི་རིགས་གཅིག་དེ་ད་དེ་བཞག་གནང་པའི་བཟོ་ཞིག་འདུག་ལྷའི་སྤྱན་གྱིས་མཐོང་ཟེར་བ་ལྷའི་སྤྱན་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ཞི་ལྷག་ཟུང་འབྲེལ་བསྒོམས་པའི་འབྲས་བུ་ཡོན་ཏན་ཁྱད་པར་ཅན་ལྷ་མིག་ཐམས་ཅད་ཤེས་ལ་སེམས་ཅན་ཐམས་ཅད་སྐྱེ་བ་དང་འཆི་འཕོ་བ་ཡང་ཤེས་པ་ཡིན་ལ། ལྷའི་མིག་དང་མི་གཅིག་སྟེ་ལྷའི་མིག་གི་མངོན་ཤེས་ནི་མུ་སྟེགས་པ་དང་ཐུན་མོང་བ་ཡིན། ད་འདི་ལྷའི་སྤྱན་གྱིས་མཐོང་ཟེར་ཡ་དེ་ད་འདི་ཨེ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ཞི་ལྷག་གི་ཡོན་ཏན་ཐུགས་རྒྱུད་ལ་ཡོད་མཁན་གཅིག་གིས་ད་དེ་ཡང་ཨེ་ནི་ད་མཐོང་ཐུབ་པ་དེ་འདྲ་ཞིག་རེད་ཟེར་ནས་དེ་གསུངས་པ་ཡིན་པ་འདྲ། དེ་ནས་བཞི་པ་དེ་ཡེ་ཤེས་ཀྱི་སྤྱན་གྱིས། སངས་རྒྱས་ཀྱི་སྤྱན་གྱིས་རྣམ་མཁྱེན་གྱིས་གཟིགས་པ་ཉིད་ལས་གཞན་བརྗོད་པར་བྱ་བ་མ་ཡིན་པའི་ཕྱིར་ཟེར། ད་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ཟེར་ན་དེ་ནི་སངས་རྒྱས་ཀྱི་ཡེ་ཤེས་ཀྱི་སྤྱན་དུ་གྱུར་པ་རེད། འོ་ད་འདི་འདྲའི་ཅིག་ཁ་སང་དེ་ནང་ལ་ཁ་སང་འདི་ནང་ལ་ཅིག་གསལ་བཤད་འདྲ་པོ་ཅིག་གསལ་པོ་ཅིག་ཐག་ཆོད་པ་ཅིག་ཞུ་ཡ་ཟེར་མཁན་བྱུང་མ་སོང་། དེ་ཡིན་དུས་ཨ་ནི་དེ་ད་འདི་ནང་ལ་ཏོག་ཙམ་ཞེ་སར་འདྲ་ཅིག་གསུངས་འདུག་ད་ང་རང་ཚོ་ཐམས་ཅད་ངས་གང་དང་གང་ཞུས་རུང་རེད། ང་རང་གིས་ཤེས་ནས་ཞུ་གི་ཡོད་མ་རེད། དེ་ནི་ང་ཚོ་ཐམས་ཅད་སློབ་སྦྱོང་འདྲ་པོ་རེད། ཨེ་ནི་དེ་ཡིན་དུས་དེ་ནི་རྣམ་པ་ཚོ་ཡང་ད་དགོངས་གཅིག་གི་འགྲེལ་པ་རྒྱས་བསྡུས་སྣ་ཚོགས་ཡོད་རེད་བ། དེ་གས་ཐམས་ཅད་ལ་ཅིག་གཟིགས་ན་ཨེ་ནི་ཁ་ཤས་ཀྱི་ནང་ལ་ཅིག་གསལ་པོ་མེད་པ་དེ་འདྲས་དེ་ནི་ཁ་ཤས་ཀྱི་ནང་ནས་ཡང་ཅིག་ཏོག་ཙམ་ཞེ་སར་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དེ་ཞུ་ཡ་གཅིག་བྱས། ད་དེ་རིང་ང་རང་ཚོ་སྐབས་སུ་བབས་པ་ད་སློབ་སྦྱོང་གནང་ཡ་དེ་ལ་རྡོ་རྗེའི་གསུང་ཚིག་རྐང་དྲུག་པ་དེ་རེད། ད་སོ་ཐར་གྱི་སྡོམ་གྱི་ལྟུང་བ་མཐའ་དག་ལ་འདུ་ཤེས་གཙོ་བོ་བྱ་བ་འདི་ཞུ། དེ་ལ་སྤྱིར་དམ་པའི་ཆོས་འདུལ་བའི་སྡེ་སྣོད་ནས་སྤང་བར་བྱ་བ་ལྡོག་པའི་ཚུལ་ཁྲིམས་དང་། བླང་བར་བྱ་བ་སྒྲུབ་པའི་ཚུལ་ཁྲིམས། ད་དགག་སྒྲུབ་ཀྱི་ཚུལ་ཁྲིམས་རེད་བ། དེ་འདྲས་གཉིས་སུ་གསུངས་པ་ལས། ལྡོག་པའི་ཚུལ་ཁྲིམས་སྡོམ་གྱིས་བསྡུས། ལྡོག་པའི་ཚུལ་ཁྲིམས་སྡོམ་གྱིས་བསྡུས། འཇུག་པའི་ཚུལ་ཁྲིམས་གཞིས་བསྡུས། གཞིས་བསྡུས་པ་ལ་གཞི་10། སྡོམ་གྱིས་བསྡུས་པ་ལ་ལྟུང་བྱེད་རྣམ་པ་ལྔ་སྟེ། ད་འདི་སྤྱིར་བཏང་གི་ང་རང་ཚོ་འདུལ་བ་དེ་ལ་ཡ་དེ་ནི་ཅིག་སྡོམ་པ་དེ་ལ་ཡ་དེ་ནི་ཅིག་འདུལ་བ་ད་ལྟ་གཞི་17་གསུང་ཡ་ཅིག་འདུག་ག་འོ་ད་གཞི་17་འདི་གསུང་གི་ཡོད་པ་འདྲ། འོ་དེ་བྱས། ཨེ་ནི་སྡོམ་པས་བསྡུས་པ་ཟེར་མཁན། དེ་ནི་ལྟུང་བ་སྡེ་ལྔ། དེ་ནི་ཕམ་པ་དང་ལྷག་མ་ལྟུང་བྱེད་སོར་བཤགས་ཉེས་བྱས། ད་དེ་གས་ཀྱི་ལྟུང་བ་སྡེ་ལྔ་དེའི་ཐོག་ལ་གསུང་གི་ཡོད་ས་རེད། ལྟུང་བ་དེ་དག་གང་ཡང་རུང་བ་སྐྱེད་པར་བྱེད་པ་ལ་ཡན་ལག་བཞི་དང་ལྡན་ན་རྫོགས་པ་ཡིན་ཏེ། ད་ཡན་ལག་བཞི་དང་ལྡན་ན་དེ་ནི་ལྟུང་བ་དེ་རྫོགས་པ་རེད། ད་དེ་ཡིན་དུས་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཟེར། ད་དཔེར་ན་ཡན་ལག་བཞི་དེ་ག་རེ་ཟེར་ན། དང་པོ་བསམ་པ། ཨེ་ནི་དེ་ནས་སྦྱོར་བ། ཨེ་ནི་མཐར་ཐུག་གཞི་བསམ་པ་སྦྱོར་བ་མཐར་ཐུག་ད་དེ་འདྲས་ཅིག་གི་དེ་ནི་གཞི་ཟེར་ཡ་འདི་ད་ལྟུང་བ་འཇུག་སའི་ཡུལ་དེ་གསུངས་ས་ཡོད་རེད་བ། ཡུལ་དཔེར་ན་དེ་ལྟ་བུ་ཡུལ་གཞི་དེ་བྱས། ཨེ་ནི་བསམ་པ་ཟེར་ན་ལྟུང་བ་དེ་བྱེད། དེ་ལ་ཡང་འཇུག་པའི་དེ་ཀུན་སློང་འདྲ་པོ་དེ་བྱས། ཨེ་ནི་སྦྱོར་བ་དེ་དངོས་སུ་དེ་ནི་ཡུལ་གཞི་དེ་དང་བསམ་པ་དེ་ཟུང་དུ་འབྲེལ་བའི་དེ་ནི་བྱ་བ་ཅིག་ཐོན་པ་དེ་ལ་སྦྱོར་བ་ཟེར་བྱས། ཨེ་ནི་མཐར་ཐུག་དེ་ལ་ཡང་ཅིག་དེ་ནི་འགྱོད་པ་སྐྱེ་གི་ཡོད་ནའི་འདྲ། ཡང་མིན་ན་ཅིག་ད་སེམས་པ་ཐོབ་ནས་ད་ཅིག་དགའ་བ་འདྲ་བོ་སྐྱེ་གི་ཡོད་ནའི་ག་རེ་ཡིན་ནའི་དེ་འདྲའི་ཆ་ཚང་ཅིག་ལ་ཡང་དེ་ནི་གཞི་བསམ་སྦྱོར་བ་མཐར་ཐུག་བཞི་ཚང་དགོས་རེད་གསུང་གི་ཡོད་པ་འདྲ། དང་པོ་བསམ་པའི་ཡན་ལག་ཀུན་སློང་དང་འདུན་བྱེད་གཉིས་སུ་བྱེད་ལ། ད་བསམ་པ་དེ་ལ་ཡ་ད་གཞི་བསམ་གྱི་ནང་ནས་བསམ་པ་དེ་ལ་ཡ་ཨ་ནི་བསམ་པ་ཀུན་སློང་གི་གཅིག་དང་འདུན་བྱེད་ཟེར་མཁན་དེ་དེ་ཀུན་སློང་དེའི་ཨ་ནི་རྗེས་སུ་འབྲེལ་བའི་དེ་ནི་ལུས་ངག་གི་ལས་བརྩམ་ཡ་དེ་ལ་འདུན་བྱེད་རེད་བ། གཉིས་སུ་བྱེད་ལ། འདུན་བྱེད་ཡུལ་བུད་མེད་ལ་སོགས་པ་ལོག་པར་ཞུགས་པའི་རྗེས་ལ། འདུན་བྱེད་དང་འདུན་བྱེད་དེ་ད་འདུན་བྱེད་ཡུལ་བུད་མེད་ལ་སོགས་པ་ལ་ལོག་པར་ཞུགས་པའི་རྗེས་ལ་ཡུལ་དེ་ནོར་བར་ངོ་ཤེས་པ་ལྟ་བུའམ། ད་དཔེར་ན་གཡུ་ཐོག་བརྐུས་ནས་གསེར་སྦྲམ་དང་ནོར་བར་ཤེས་པ་ལྟ་བུ་སྟེ། འདུན་བྱེད་གཙོ་བ་དེ་ལྟ་བུ་ཡིན་ཏེ། དེ་སྔའི་ལྟུང་བ་སྡེ་ལྔའི་ནང་གི་དེ་ནི་ཕམ་པ་དང་ལྷག་མ་ཕམ་ལྷག་དང་པོ་གཉིས་ལ་དངོས་པོ་གཙོ། གཞན་ཐམས་ཅད་ལ་འདུན་བྱེད། དེ་ལྟ་བུ་གཙོ་བ་ཡིན་ཅེས་ཟེར་ལ། ད་འདི་གཞན་ཤེས་དེ་གསུང་གི་ཡོད་ས་རེད། ད་སྐབས་དེ་ཡང་འདུལ་བ་སྨྲ་བ་ཁག་ཅིག་གིས་གསུང་ཡག་ལ། ཨེ་ནི་ཅིག་དཔེར་ན། ཕམ་ལགས་དེ་ཚོའི་ནང་ནས་ཨེ་ནི་ཁ་ཤས་འདུལ་བཤེས་གཙོ་ཡིན་པ་དང་། དེ་ཁ་ཤས་གཙོ་བོ་དེ་ཨེ་ནི་ད་ལས་དངོས་གཙོ་བོ་ཡིན་པ་ད་དེ་འདྲས་ཅིག་གི་ད་གསུང་ཚུལ་ཡོད་རེད། ཡིན་དུས་ཙང་ནས་འདིར་ཞལ་སྔ་ནས་དེ་ནི་འཇིག་རྟེན་མགོན་པོའི་དགོངས་པ་ལ་ག་རེ་ཟེར་ན། ལྟུང་བ་མཐའ་དག་ལ་འདུལ་བཤེས་གཙོ་བོ་བྱ་བ་ཡིན་ལ། ད་འདུལ་བཤེས་གཙོ་བོ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདུལ་བཤེས་ཀྱང་གཙོ་ལུགས་ཁོང་གི་དེ་ལྟ་བུ་མ་ཡིན་ཏེ། ད་ལྟའི་གོང་དུ་གསུངས་པའི་འདུལ་བཤེས་གཙོ་ཟེར་ཡ་དེ་འདྲས་ཀྱི་དེ་མ་རེད། ད་འདི་ག་འདྲས་སེ་རེད་ཟེར་ན། འདིར་ཀུན་སློང་གི་བསམ་པ་ཁོ་ན་འདུལ་བཤེས་ཡིན་པས་ཟེར། ཐོག་མར་ད་ཀུན་སློང་གི་བསམ་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཡིན་པ། སྤྱིར་ཆོས་ཐམས་ཅད་ཀྱི་རྩ་བ་སེམས། སེམས་དེས་བསྒྲུབས་པའི་ལས། ལས་དེས་བསྒྲུབས་པའི་འབྲས་བུ་རྣམ་སྨིན་དང་གསུམ་དུ་གནས་པ་ལས། ཐོག་མར་སེམས་འགགས་པར་གྱུར་ན་ཟེར། ད་སེམས་དེ་འགགས་པར་གྱུར་ན་དེའི་ལས་དེ་འགག་འགྲོ་གི་རེད། ལས་དེ་འགགས་པར་གྱུར་ན་འབྲས་བུ་རྣམ་པར་སྨིན་པ་ཡང་འགག་པར་འགྱུར་བས་ན། སེམས་དགེ་ན་ལས་ཀྱང་དགེ། འབྲས་བུ་ཡང་དགེ་སྟེ། རྒྱུ་ས་བོན་དམན་ལ་འབྲས་བུ་ཡང་དམན་དུ་འོང་བ་དང་འདྲ། སེམས་མི་དགེ་ན་ལས་ཀྱང་མི་དགེ་སྟེ། འབྲས་བུ་ཡང་མི་དགེ་སྟེ། རྒྱུ་ས་བོན་དུག་ལ་འབྲས་བུ་དུག་ཏུ་འོང་བ་དང་འདྲ་སྟེ། དགེ་སྡིག་ཐམས་ཅད་དང་པོ་སེམས་ལ། དང་པོ་རང་གི་སེམས་དེ་ལ་རག་ལས་པས་ན་སེམས་གཙོ་བ་ཡིན་པས། རྒྱུ་མཚན་དེའི་ཕྱིར་ན་རང་སེམས་དུལ་བ་དང་ཞི་བར་བྱེད་དགོས་ཀྱི་རེད། ད་འདི་དབུལ་པོ་དེད་པས་ཞུས་པའི་མདོ་ལས། ད་དབུལ་པོ་མི་དབུལ་པོ་ཅིག་དེད་པ་ཟེར་མཁན་ཅིག་གིས་དེས་ཞུས་པའི་མདོའི་ནང་ལས། དེ་ནི་ད་སངས་རྒྱས་སྤྱིར་གྱི་འཇིག་རྟེན་མགོན་པོ་དགོངས་པ་དེ་ཐམས་ཅད་ཅིག་རྒྱལ་བའི་བཀའ། ཨ་ནི་བླ་མའི་མན་ངག་ཨ་ནི་ད་ག་ནང་བཞིན་རྣལ་འབྱོར་པ་རང་གི་མྱོང་བ། རྒྱུ་འབྲས་རྟེན་འབྲེལ་གྱི་ཆོས་ཉིད་དེ་གས་དེ་ལ་ཡ་ཨ་ནི་ཟུང་འབྲེལ་གནང་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་ནི་ད་སྤྱིར་བཏང་གི་ཅིག་ད་མདོ་ཡི་སངས་རྒྱས་ཀྱི་བཀའ་ཡི་ནང་ནས་རྗེས་སུ་འབྲངས་ནས་གསུང་ཡ་དེ་ལ་ཡིན་པ་འདྲ། ས་བོན་ཚ་བ་རྣམས་ལ་ནི་འབྲས་བུ་ཚ་བ་སྐྱེ་བར་འགྱུར། ས་བོན་མངར་བ་རྣམས་ལ་ནི་འབྲས་བུ་མངར་བ་དེ་བཞིན་འགྱུར། དཔེ་ཟླ་བྱས་པ་འདི་ཡིས་ནི། སྡིག་པའི་རྣམ་སྨིན་ཚ་བ་དང་། དཀར་པོའི་རྣམ་སྨིན་མངར་བ་ཡང་། མཁས་པའི་མིས་ནི་ཤེས་པར་བྱ། ཞེས་དང་ཟེར། ད་ས་བོན་དེ་ཚ་བ་ཡིན་ན་འབྲས་བུ་ཚ་བ་ཡོང་གི་རེད། ས་བོན་དེ་མངར་བ་ཡིན་ན་འབྲས་བུ་ཡང་མངར་བ་ཡོང་གི་རེད། དེ་ཡིན་དུས་ད་རྒྱུ་འབྲས་གཉིས་པོ་དེ་ད་གོ་མ་ལྡོག་པ་རེད་བ། ད་ཁོ་རང་མི་ཁོ་རང་གི་གཤིས་བབ་ཀྱི་དེ་ཁོ་རང་གནས་ལུགས་དེ་འདྲ་ཅིག་ཡོད་ཡིན་པ་རེད་བ། དེ་གསུངས་པ་རེད་གསུངས་རེད། སློབ་དཔོན་འཕགས་པའི་བཤེས་སྤྲིང་ལས། ཁྱེད་ཀྱིས་ཐུགས་འདུན་མཛོད་ཅིག་བཅོམ་ལྡན་གྱིས། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས་ཟེར། ད་བླ་མའི་མན་ངག་ཚད་མ་ལྟ་བུ་དེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་ནས་ཀྱང་དེ་ནི་རྒྱལ་པོ་ཁྱེད་རང་ཐུགས་འདུལ་བར་མཛོད་ཅིག་ཨ་ནི་ག་རེ་ཡིན་ནས་ད་རང་གི་སེམས་འདུལ་ཡག་དེ་གཙོ་བོ་རེད། ད་རྒྱལ་པོ་ལ་ཡང་བསྔགས་པ་རེད་བ། རྒྱལ་པོ་བདེ་སྤྱོད་ལ་ཡང་གསུངས་ནས་དེ་ག་རེ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་ཀྱི་རྩ་བ་སེམས་རེད་ཟེར་ནས་གསུངས་ཡོད་རེད་ཟེར། དེ་ཡིན་དུས་ཞེས་པ་དང་། དགེ་མི་དགེ་གང་ལ་ཡང་སེམས་སྔོན་དུ་འགྲོ་དགོས་ཟེར། ད་ང་རང་ཚོ་དགེ་བ་ཅིག་བསགས་ན་ཡང་དེ་ལ་ཡང་བསམ་པ་ཀུན་སློང་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། མི་དགེ་བ་ཅིག་བསགས་ན་ཡང་བསམ་པ་ཀུན་སློང་སྔོན་དུ་འགྲོ་གི་ཡོད་རེད། དེ་ཡིན་དུས་ད་སྔོན་དུ་འགྲོ་དགོས། ལྟུང་བ་མི་དགེ་བ་ཡིན་པས་དེ་འབྱུང་བ་ལ་སེམས་ཤིན་ཏུ་ཡང་སྔོན་དུ་འགྲོ་དགོས། ད་ལྟུང་བ་ཟེར་མཁན་དེ་མི་དགེ་བའི་ད་ལས་ཅིག་ཡིན་པ་ཡིན་དུས་དེ་ལ་ཡང་དེ་ནི་མི་དགེ་བའི་སེམས་ཀྱི་སྔོན་དུ་འགྲོ་གི་རེད་གསུངས་པ་རེད། ལས་འབྲས་ཀྱང་སེམས་དེ་དང་རྗེས་སུ་མཐུན་པར་འབྱུང་བ་ཡིན། ད་དེའི་ལས་དེའི་འབྲས་བུ་དེ་ཡང་སེམས་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་ཡག་དེ་ཡང་རྗེས་སུ་མཐུན་པར་འབྱུང་བ་ཡིན། དེས་ན་སེམས་ལ་རྨ་མ་བྱུང་ན་དེ་ལ་ལྟུང་བ་མི་འབྱུང་ཟེར། ད་སེམས་ལ་རྨ་ཟེར་ན་སེམས་ལ་སྐྱོན་འདྲ་པོ་ཅིག་མ་བྱུང་པ་ཡིན་ན་ཨ་ནི་ལྟུང་བ་འབྱུང་གི་མ་རེད། འབུལ་བ་ལས་རྣམ་འབྱེད་ཀྱི་མདོ་ལས། དེ་ལ་བྱས་ལ་མ་བསགས་པའི་ལས་ཡོད་དེ། ད་སྤྱིར་བཏང་གི་ལས་བསགས་ཚུལ་དེ་ལ་ཡང་ཅིག་བྱས་ལ་མ་བསགས་པ་དང་བྱས་ལ་བསགས་པ་ལ་སོགས་པ་ད་དེ་འདྲས་ཀྱི་རྣམ་གཞག་ཁ་ཤས་གསུངས་འདུག་ག་དེ་ཡིན་དུས་དེ་ལ་བྱས་ལ་མ་བསགས་པའི་ལས་ཡོད་དེ། དེ་གང་ཞེ་ན། བྱས་དང་ངོ་ཚར་འཛིན་པ་དང་། འགྱོད་པ་དེར་ངོ་ཚ་བ་དང་སྨོད་པ་དང་མི་བྱ་བ་དང་མཐོལ་བ་དང་སྤོང་བ་དང་ཕྱིན་ཆད་མི་བྱེད་པར་སྡོམ་པ་སྟེ། ལས་དེ་ལྟ་བུ་དེ་བྱས་ལ་མ་བསགས་པའོ་རེད། ད་དཔེར་ན་སྤྱིར་བཏང་དགེ་སློང་གཅིག་ལ་ལྟུང་བ་འདྲ་པོ་ཅིག་བྱུང་། ཨ་ནི་ལྟུང་བ་དེ་བྱུང་པའི་སྐབས་ལ་དེ་ནི་རང་གིས་ཨ་ནི་ད་དེ་དངོས་གནས་ད་ང་ངོ་ཚ་པོ་བྱས་སོང་། རང་ངོ་ལ་ལྟོས་ནས་ངོ་ཚ་བ། དེ་ནི་གཞན་ངོ་ལ་ལྟོས་ནས་ཁྲེལ་ཡོད་པ། ད་དེ་འདྲས་ཀྱི་ཅིག་ཐོག་ནས་ཨ་ནི་སེམས་ལ་འགྱོད་པ་དང་ངོ་ཚ། ཨ་ནི་ད་ངས་དཔེ་བསགས་སོང་། འགྲིག་མ་སོང་ཟེར་བྱས་ནས་ཅིག་གིས་རང་གི་ཉེས་པ་དེ་ལ་རང་གིས་སྨོད་པར་བྱེད་པ་དང་། དེ་ནི་མི་བྱེད་པ་ཟེར་དུས་ད་སྦས་ནས་སྦས་བསྡད་པ་མ་ཡིན་པ། དེ་ནི་དངོས་སུ་དེ་ནི་གྲོགས་ཚངས་པ་མཚུངས་པར་སྤྱོད་པའི་མདུན་ལ་ཡང་བཤགས་པ་བྱེད་ཡག་ ཨ་ནི་དེས་བཤགས་པ་ཙམ་དུ་མ་ཟད་པའི་ཕྱིན་ཆད་ཀྱང་ལས་དེ་ལྟ་བུ་མི་འཇུག་པ་ལ་སྤོང་བ་དང་། ཕྱིན་ཆད་མི་བྱེད་པར་སྡོམ་པར་དམ་བཅའ་བ་དེ་ལྟ་བུ་བྱས་པ་ཡིན་ན། དེ་ནི་སྤྱིར་གྱི་གོང་ལ་ལྟུང་བ་དེ་བྱས་པ་རེད་དེ། ཡིན་ན་ཡང་ལས་བསགས་ཡོད་མ་རེད་གསུང་གི་ཡོད་ས་རེད། ལས་མ་བསགས་པའོ། དེ་ལ་བསགས་ལ་མ་བྱས་པའི་ལས་ཡོད་དེ། བསགས་ལ་མ་བྱས་པའི་ལས་དེ་གང་ཞེ་ན། ལས་ལས་ལུས་ཀྱིས་ཡོངས་སུ་རྫོགས་པར་བྱ་བ་དེ་སེམས་ཀྱིས་ཡོངས་སུ་རྫོགས་པར་བྱས་ཤིང་། ཚིག་ཏུ་ཡང་འདི་བྱའོ་ཞེས་སྨྲས་ལ་དེ་མ་བྱས་པ་དེ་ལྟ་བུ་བསགས་ལ་མ་བྱས་པའོ། འོ་ད་ཡང་དཔེར་ན་ཁ་ཤས་སེམས་ཀྱི་ཐོག་ནས་ལྟུང་བ་དེ་ལྟ་བུ་ཅིག་བྱེད་བསམ་པའི་བསམ་བློ་འདྲ་བོ་སྐྱེས། ཨ་ནི་ད་ངག་ནས་ཀྱང་ངས་དེ་འདྲ་བྱེད་ཀྱི་ཡིན་ད་བྱས་པ་ཡིན་ནའི་དངོས་སུ་ལུས་ཀྱིས་ལག་ལེན་མ་བསྟར་བསྡད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲའི་དེ་ལ་དེ་ནི་ད་དེ་ཡིན་པ་རེད་ད། བསགས་ལ་མ་བྱས་པའི་ལས་ཟེར་གྱི་ཡོད་རེད་གསུངས་པ་ཡིན་པ་རེད། དེ་ལ་བྱས་ཀྱང་བྱས་ལ་བསགས་ཀྱང་བསགས་པའི་ལས་ཡོད་དེ་ཟེར། ད་དེ་གང་ཞེ་ན། ལས་བྱས་ནས་མ་འཛེམས་པ་དང་མི་ཟློག་པ་དང་མི་འགྱོད་པ་དང་འཆབ་པ་དང་མི་རྟོལ་བ་དང་མི་འདོར་བ་དང་མི་སྤོང་བ་དང་ཕྱིན་ཆད་སྡོམ་པར་མི་བྱེད་པ་སྟེ། ལས་དེ་ལྟ་བུ་དེ་ནི་བྱས་ཀྱང་བྱས་ལ་བསགས་ཀྱང་བསགས་གོ། ད་དཔེར་ན་ཁོ་རང་གི་སྲོག་གཅོད་པའི་ལས་ལྟ་བུ་བྱས་ཡོད་ན། ཨ་ནི་ལས་དེ་བྱས་བྱས། ཨ་ནི་དེ་ལ་ཡང་འགྱོད་སེམས་ལ་སོགས་པ་གང་ཡང་མེད་པ། ཨ་ནི་བཤགས་པ་ལ་སོགས་པ་གང་ཡང་མ་བྱས་པ། ཨ་ནི་ད་དུང་ལས་དེ་རྒྱུན་མཐུད་ནས་མུ་མཐུད་ནས་བྱེད་ཡ་ལ་སོགས་པ་དེ་འདྲས་བྱས་ཡོད་ན། དེ་ནི་བྱས་ཀྱང་བྱས་བསགས་ཀྱང་བསགས་པ་ཟེར་མཁན་དེ་རེད་གསུངས་པ་ཡིན་པ་འདྲ། དེ་ལ་བྱས་ཀྱང་མ་བྱས་ལ་བསགས་ཀྱང་མ་བསགས་པའི་ལས་ཡོད་དེ་ཟེར། ད་མུ་བཞི་འདྲ་བོ་ཅིག་གསུང་གི་ཡོད་ས་རེད། ད་འདི་བྱས་ཀྱང་བྱས་ལ་མ་བསགས་ཀྱང་མ་བསགས་པའི་ལས་ཡོད་དེ། དེ་གང་ཞེ་ན། ལས་ཆེད་དུ་མ་བསམས་པར་བྱས་པའམ། ད་རང་གི་ཆེད་སུ་ཅིག་དེ་འདྲའི་བསམ་ནས་བྱས་བྱས་པ་མ་ཡིན་པ། དེ་ནས་ཡང་ན་རྨི་ལམ་ན་བྱས་པའམ་བྱེད་དུ་བཅུག་པ། ཡང་ན་མི་གཞན་གྱིས་བཙན་དབང་གི་ཐོག་ནས་བྱེད་དུ་བཅུག་པ་ལྟ་བུ་སྟེ། ལས་དེ་ལྟ་བུ་ནི་བྱས་ཀྱང་མ་བྱས་ལ་བསགས་ཀྱང་མ་བསགས་པའོ། སེམས་ལ་རྨ་བྱུང་ན་ལྟུང་བ་འབྱུང་བས། ལྟུང་རྐང་ཐམས་ཅད་དེར་འགྲོའོ་ཟེར། ད་ང་རང་ཚོ་སེམས་ལ་ཡང་སྐྱོན་བྱུང་བ་ཡིན་ན། ཨ་ནི་དེ་ད་ལྟུང་བ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ལྟུང་བ་གཞན་དག་ཐམས་ཅད་ཀྱང་དེ་རིགས་འགྲིག་གི་རེད་ཟེར་བྱས་ནས་ད་དེ་ཡིན་པ་འདྲ། སེམས་ལ་རྨ་མ་བྱུང་ན་དངོས་པོར་བྱུང་ཡང་ཉེས་པ་མེད་པར་འདུལ་བར་གསུངས་ལ། ད་རེས་སེམས་ལ་ཡང་སྐྱོན་མ་བྱུང་བ་ཡིན་ན་དེ་ནི་ཉེས་པ་མེད་པར་འདུལ་བ་ནས་གསུངས་ཡོད་རེད། བྱེ་བྲག་ཏུ་ཕམ་ལྷག་དང་པོ་གཉིས་ལ། ད་དཔེར་ན་ཕམ་པའི་དང་པོ་དེ་ད་མི་ཚངས་སྤྱོད་ལྟ་བུ་དང་། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་ལྷག་མའི་དང་པོ་ཁུ་བ་འབྱིན་པ་ལྟ་བུ་དང་དེ་འདྲས་ཡིན་པ་འདྲ། དེ་ལ་ཡང་འདུལ་གཞི་གཙོ་བོར་བཟུང་སྟེ། འདུལ་བ་ལུང་རྣམ་འབྱེད་ལས། དགེ་སློང་དགོན་པ་བ། ད་འདི་ཡང་སྔར་གྱི་གླེང་གཞིའི་ཐོག་ནས་གསུངས་ཡོང་གི་འདུག་ག། འདུལ་བ་ལུང་རྣམ་འབྱེད་ལས། དགེ་སློང་དགོན་པ་བ་གཉིད་ལོག་པ་ལ། ད་དགེ་སློང་དགོན་པ་བ་ཟེར་དུས་ད་མི་མེད་ས་རི་ཁྲོད་དབེན་པ་དེ་འདྲས་ལ་བཞུགས་བསྡད་མཁན་དགེ་སློང་ཅིག་གཉིད་ལོག་སྟེ་ཡོད་ས་རེད་བ། གཉིད་ལོག་པ་ལ་ཚོགས་ཅན་མས་བཀབ་པ་ལ། ཚོགས་ཅན་མ་ཟེར་མཁན་ད་དེ་འདྲས་ཅིག་གིས་ཨ་ནི་དགེ་སློང་དེ་ལ་ད་འཁྲིག་པ་འདྲ་བོ་བྱས་པ་ཡིན་པར་བཀབ་པ་ལ། དགེ་སློང་དེས་བདེ་བ་བདག་གིར་མ་བྱས་པས་ཟེར། ད་དགེ་སློང་དེ་གཉིད་ལོག་པ་ཡིན་དུས་དེ་ལ་ཡང་བདེ་བ་བདག་གིར་མ་བྱས་པ་ཡིན་དུས། བདག་གིར་མ་བྱས་པས་བཅོམ་ལྡན་འདས་ཀྱིས་དེ་ལ་ཉེས་དམིགས་སུ་གསུངས་པ་དང་། ད་ད་ག་ནང་བཞིན་དགེ་སློང་དབེན་པ་བ་ཟེར་མཁན་དེ། དབེན་པ་ཟེར་མཁན་དེ་ད་ཅིག་པགས་ནད་ལ་སོགས་པ་དེ་འདྲའི་སྙུང་བསྡད་མཁན་དེ་འདྲ་ཡིན་གྱི་རེད་བ། ད་དེ་འདྲའི་གི་ནད་པ་ཅིག་ལ་ཡང་སྤྱི་མཐུན་མ། སྤྱི་མཐུན་མ་ཟེར་དུས་ད་གཅི་བ་འགྲོ་མཁན་དེ་འདྲའི་གི་བུད་མེད་ཅིག་གིས་ཡང་བཀབ་པ་ཡིན་པ་རེད། ད་དགེ་སློང་དེ་འགྱོད་པ་སྐྱེས་པ་དང་། བཅོམ་ལྡན་འདས་ཀྱིས་དགེ་སློང་ཁྱོད་ཀྱིས་བདེ་བ་བདག་གིར་མ་བྱས་སམ། ད་བཅོམ་ལྡན་འདས་ཀྱིས་དགེ་སློང་ཁྱོད་ཀྱིས་ད་དེ་ལྟ་བུ་ད་རེག་པའི་བདེ་བ་བདག་གིར་མ་བྱས་སམ་གསུངས་པའི་སྐབས་ལ། བདག་དབེན་པ་ན་བའི་སྡུག་བསྔལ་གྱིས་གཙེས་ནས་ཟེར། ད་ང་རང་དབེན་པ་ན་བའི་སྡུག་བསྔལ་གྱིས་གཙེས་ནས་རེག་པ་བདག་གིར་བྱེད་པ་ལྟ་སྨོས་ཀྱང་ཅི་དགོས་ཞུས་པས། དེ་ལ་ཡང་ཉེས་དམིགས་སུ་གསུངས་པ་དང་ཟེར། ད་ཅི་གང་ཟག་གཅིག་དགེ་སློང་གཅིག་དེ་གཉིད་ཁུག་བྱས་ཁོང་ཚོར་ཡོད་མ་རེད་བ། ཚོར་མེད་པ་ཡིན་དུས་དེ་ལ་ཡང་དེ་ནི་ལྟུང་མེད་དུ་གསུངས་པ་ཡིན་པ་རེད། གཉིས་པ་འདི་ཁོ་ཚོར་ཡོད་རེད་དེ། ཁོ་རང་སྐབས་དེ་དུས་དབེན་པའི་ནད་ཀྱིས་མནར་ནས་སྡུག་བསྔལ་གྱི་འདུ་ཤེས་ཅིག་མ་གཏོགས། དེ་ལྟ་བུ་དེ་ནི་རེག་པའི་བདེ་བ་ལྟ་བུ་དེ་འདྲས་ལ་ཡང་ཚོར་བའི་འདུ་ཤེས་མེད་པ་ཡིན་དུས། དེ་ཡང་དེ་ནི་ཉེས་པ་མེད་པ་གསུངས་ཡོད་རེད། དགེ་སློང་མའི་རྣམ་འབྱེད་ལས་ཟེར། ད་དགེ་སློང་མའི་རྣམ་འབྱེད་ནང་ནས། སེར་སྐྱའི་བུ་མོ་བཟང་པོ་རྒྱལ་པོ་མ་སྐྱེས་དགྲས་ཞག་བདུན་དུ་བཙུན་མོ་བྱས་པས་ཟེར། ད་འདི་ཚོ་ཕལ་ཆེར་གཤམ་ལ་འདུལ་བའི་གླེང་གཞི། ད་འདུལ་བ་སོ་ཐར་ཚོམས་ཀྱི་གླེང་གཞི་ཞིག་འདུག་བ། དེའི་ནང་ནས་དོན་རྟོགས་ཁག་པོ་རེད། ཨེ་ནི་ད་ལྟ་འདི་དམིགས་བསལ་ཞུ་མི་དགོས་བྱས། བཙུན་མོ་བྱས་པས། བཅོམ་ལྡན་འདས་ཀྱིས་དགེ་སློང་མ་ཁྱོད་ཀྱིས་རེག་པ་བདག་གིར་མ་བྱས་སམ་གསུངས་པས། རེག་པ་བདག་གིར་བྱེད་པ་ལྟ་སྨོས་ཀྱང་ཅི་དགོས་ཏེ། ལྕགས་བསྲེགས་ཀྱིས་གསུར་བ་ལྟ་བུ་སྡུག་བསྔལ་བྱུང་ཞུས་པས། དེ་ལ་ཉེས་དམིགས་སུ་གསུངས་པ་དང་། དགེ་སློང་མང་པོ་རྨི་ལམ་དུ་ཁམས་ཉམས་ཀྱང་ཉེས་མེད་དུ་གསུངས་པས། ད་དགེ་སློང་མང་པོ་ད་རྨི་ལམ་ལ་ཁམས་ཉམས་འགྲོ་གི་ཡོད། དེ་ལྟར་ན་སོ་སོར་ཐར་བ་མ་ཟད་སྡོམ་པ་གསུམ་པ་ལ་ཡང་ཨ་ནི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་གསང་སྔགས་ཀྱི་སྡོམ་པ་ག་རེ་ཡིན་ནའི་དེ་ཐམས་ཅད་ལ་དེ་འདུ་ཤེས་གཙོ་བོ་རེད། དེ་ཡིན་དུས་ད་གསང་སྔགས་ལ་དུག་གསུམ་གྱིས་བསྐྱེད་པའི་ལྷ་བསྒོམས་ཀྱང་དེ་ལྟར་མ་ཡིན། དུག་གསུམ་གང་ཡིན་པ་ཡིན་པས། འཇིག་རྟེན་མགོན་པོ་ཙནྡྲ་མ་ཎི་ལས། ད་སྤྱིར་བཏང་གི་འདུ་ཤེས་འདི་ཡང་དག་པ་མ་བྱུང་ན་ཉམས་སུ་ལེན་བྱ་གསང་སྔགས་ཀྱི་ཆོས་ཡིན་པ་ཡིན་ན་ཡང་ཨ་ནི་འབྲས་བུ་རྣམ་པར་སྨིན་པ་དེ་ད་ངན་པ་བཟང་པོ་མ་ཡིན་པ་དེ་འདྲ་ཡོང་གི་རེད། དེ་ཡིན་ན་འཇིག་རྟེན་མགོན་པོ་ཙནྡྲ་མ་ཎིའི་བསྟན་བཅོས་ནང་ལ་དེ་འདི་འདྲས་གསུངས་ཡོད་རེད། ལྷ་འདོད་ཆགས་སྐྱེས་ན་ཡི་དྭགས་ཡིན། ཨོ་ད་དཔེར་ན། འདོད་ཆགས་ཀྱི་ཀུན་སློང་གཅིག་གི་སྒོ་ནས་ཡི་དམ་གྱི་ལྷ་ལྟ་བུ་ཅིག་བསྒོམས་པ་ཡིན་ན་དེ་ནི་དེའི་རྣམ་པར་སྨིན་པའི་འབྲས་བུ་དེ་ཡི་དྭགས་སུ་སྐྱེ་གི་རེད། ལྷ་ཞེ་སྡང་སྐྱེས་ན་དམྱལ་བ་ཡིན་ཟེར། ད་ཞེ་སྡང་གི་ཀུན་ནས་བསླངས་ནས་དེ་ནི་ཅིག་ལྷ་ཁྲོ་བོ་འདྲ་བོ་ཅིག་ཞེ་པོ་ཅིག་སྐྱེ་ག་བྱེད། དེ་ཞེ་སྡང་གི་ཀུན་སློང་གི་ཐོག་ནས་སྐྱེ་བ་ཡིན་ན་དེ་ནི་དམྱལ་བའི་ནི་འབྲས་བུ་མྱོང་གི་རེད་གསུངས་པ་ཡིན་པ་འདྲ། ལྷ་གཏི་མུག་སྐྱེས་ན་དུད་འགྲོ་ཡིན་ཟེར། ད་གཏི་མུག་གི་ངང་ནས་དེ་ལྷ་བསྒོམས་ནས་ཅིག་ད་དེ་འདྲ་བྱས་ནས་ཨ་ནི་དུད་འགྲོ་འགྲོ་གི་རེད། ལྷ་དུག་ཏུ་སོང་ན་མི་དགེ་བས་དེ་ལས་སྡུག་བསྔལ་འབྱུང་བར་གསུངས། ད་དེ་འདྲ་སོང་ན་དེ་ལྷ་དུག་ཏུ་སོང་བ་རེད། དེ་ལ་སྡུག་བསྔལ་འབྱུང་གི་རེད། དེ་བས་ལྷ་ལ་བྱ་ར་གྱིས་ཟེར་ཏེ་རྒྱུ་མཚན་དེའི་ཕྱིར་ན་དཔེར་ན་ང་རང་ཚོ་ལྷ་བསྒོམ་པའི་སྐབས་ལ་ཡིན་ནའི་དེ་ནི་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཡ་རེད་བ། ཨ་ནི་ད་ག་ནང་བཞིན་གྱི་ལྷ་བསྐྱེད་པའི་སྐབས་ལ་ཡིན་ན་ཡང་དེ་ནི་སྟོང་པ་ཉིད་ཀྱི་ལྟ་བས་རྩིས་སུ་ཟིན་དགོས་པ། ད་དེ་ཚོ་གལ་ཆེན་པོ་ཅིག་གསུངས་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཡིན་ནའི་དེ་ནི་སྤྱིར་གྱི་ཅིག་ལྷ་བསྒོམ་པ་ཟེར་མཁན་དེ་ཚོ་ཕྱི་རོལ་པ་ལས་ཡོད་རེད། རེད་དེ་ཡིན་ན་ཡང་ཁོ་ཚོ་དེ་ཐར་པ་སྒྲུབ་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོད་མ་རེད། ཨ་ནི་དངོས་གཞི་གཅིག་ད་དེ་ལ་ཡང་སྟོང་ཉིད་རྟོགས་པའི་ལྟ་བས་རྩིས་སུ་ཟིན་མེད་པ་ཡིན་དུས་དེ་ནི་ཅིག་ལྷ་དེ་འདུས་བྱས་སུ་གྲུབ་བསྡད་པ་འདྲ་པོ་ཅིག་ད་དེ་འདྲའི་ཅིག་ལ་འཛིན་ཡོང་དུས་ཨ་ནི་བསམ་སྦྱོར་གང་གི་ཐོག་ནས་ཀྱང་ཡང་དག་པ་ཅིག་མེད་པ་ཡིན་དུས་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་ཐུབ་ཀྱི་མ་རེད་གསུངས་འདུག་བ། དེ་ཡིན་དུས་ད་དཔེར་ན་ལྷ་བསྒོམ་པ་ཡིན་ནའི་དེ་ལས་འདུ་ཤེས་དེ་གཙོ་བོ་རེད་གསུངས་པ་རེད། ཞེས་གསུངས་པས། འདུ་ཤེས་སམ་ཀུན་སློང་བྱང་ཆུབ་སེམས་ཀྱིས་བསྐྱེད་པའི་ལྷ་གལ་ཆེ་སྟེ། ཚུལ་ཁྲིམས་ཀྱིས་བསྐྱེད་པའི་ལྷ་དེ་སངས་རྒྱས་སུ་འོང་། དེ་ལྟར་དགེ་སྡིག་གང་ལ་ཡང་སེམས་སྔོན་དུ་འགྲོ་དགོས་ཏེ། སངས་རྒྱས་ཀྱི་སྐུ་གཟུགས། སངས་རྒྱས་ཀྱི་སྐུ་གཟུགས་ཀྱི་དབུ་ལ་ལྷ་འབྲས་ཕུལ་བ་དང་ལྷ་འབྲས་བསལ་བ་གཉིས་ཀས། རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་པར་བསོད་ནམས་མཉམ་པ་ལྟ་བུ་ཡིན་གསུངས། འོ་ད་འདི་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་རེད། དེ་འདྲའི་ནང་ནས་ད་གླེང་གཞི་བྱུང་ཚུལ་ཅིག་གསུང་གི་ཡོད་པ། དེ་ནི་ཅིག་ཚ་ཚ་ཅིག་ལ་མི་གཅིག་གིས་ད་དངོས་གནས་ཚ་ཚ་དེ་ཨེ་ནི་ཆུ་ལ་སོགས་པ་དེ་འདྲའི་གི་ཉེན་ཁ་ཡོང་གི་རེད་བསམ་ནས་དེ་ནི་ལྷ་འབྲས་གཅིག་གི་དབུ་ལ་བཀབ་པ་དེ་ཁོ་རང་གི་ཕན་སེམས་ཡིན་པ་ཡིན་དུས་ཙང་ནས་དེ་ལ་ཡང་དེ་ནི་མཐོ་རིས་ཀྱི་དེ་ནི་དེ་འདྲའི་གི་འབྲས་བུ་ཐོབ་པ་དང་། ཡང་གཅིག་གི་ཨ་ཙི་དེ་སྐུ་དེའི་སྒང་ལ་དེ་འདྲའི་ལྷ་འབྲས་བཀབ་པ་དེ་ཚོ་དཔེ་དེ་ནི་བཙོག་པ་རེད། ད་དེ་མ་རུངས་པ་ཅིག་བྱས་འདུག་བསམ་ནས་དེ་ནི་ལྷ་འབྲས་དེ་ཕར་སེལ་བ་དེ་ལ་ཡང་དེ་ནི་འབྲས་བུ་གཅིག་གི་མཐོ་རིས་ཀྱི་བདེ་བ་ཐོབ་པ་ལ་སོགས་པ་དེ་འདྲའི་གི་གསུངས་པ་ཡིན་དུས། ད་དེ་ལྟ་བུ་མདོར་ན་སེམས་ཀྱི་ཀུན་སློང་དེ་གལ་ཆེན་པོ་ཡིན་གསུང་གི་ཡོད་ས་རེད། ཆོས་ཐམས་ཅད་བསམ་པ་འདུ་ཤེས་ཁོ་ན་ལ་རག་ལས་པས། བྱེ་བྲག་ཏུ་ལྟུང་བ་མཐའ་དག་ལ་འདུ་ཤེས་གཙོ་སྟེ། སློབ་དཔོན་ཡོན་ཏན་འོད་ཀྱིས་ཀྱང་མདོ་རྩ་བར་འདུ་ཤེས་གཙོ་བར་བཀྲལ་བས། དེ་ལྟར་ན་བདག་ཅག་རྣམས་ཀྱིས་ཀྱང་བྱ་བ་གང་བསྒྲུབ་ཀྱང་ཀུན་སློང་བསམ་པ་བཟང་པོ་བསྐྱེད་པ་གལ་ཆེ་གསུངས་སོ། ང་རང་ཚོ་བྱ་བ་ག་འདྲའི་ཅིག་བསྒྲུབ་པ་ཡིན་ན་དེ་ཐོག་མར་ཀུན་སློང་བཅོས་ཡག་དེ་གལ་ཆེན་པོ་རེད་གསུང་གི་ཡོད་ས་རེད། ད་རྡོ་རྗེ་གསུང་ཚིག་བདུན་པ་དེ་རེད། གཙོ་བོ་ཡིད་ཀྱི་གསུམ་སྤོང་བྱ་བ་འདི་ཞུ་ཟེར། ད་ཚིགས་བཅད་ནང་ལ་ཡིད་ཀྱི་རྣམ་གསུམ་གཙོ་བོར་སྤོང་བ་དགོས་ཟེར་ཡ་དེ་རེད། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས། རྗེས་འབྲང་གི་སྲས་རྣམས་ལ་བསླབ་པ་གསུམ་གྱི་གཞིའམ་ལུས་ལྟ་བུར་གྱུར་པ་དགག་སྒྲུབ་ཀྱི་བསླབ་པ་ཚུལ་ཁྲིམས་སུ་བཅས་ཏེ། དེ་ནི་དགག་པར་བྱ་བ་ལ་ཕམ་ལྷག་དང་ཉེས་ལྟུང་གི་ཚོགས། སྐྱེད་པར་བྱེད་པ་ལ་གཞི་ཡི་ཡན་ལག་གཞི་ཡི་ཡན་ལག་བསམ་པའི་ཡན་ལག་སྦྱོར་བའི་ཡན་ལག་མཐར་ཐུག་གི་ཡན་ལག་སྟེ་རྣམ་པ་བཞི་ཚང་ན་ལྟུང་བ་བསྐྱེད་པར་གསུངས་པ་ལགས། བོད་ཁམས་ཀྱི་འདུལ་འཛིན་པ་འགའ་ཞིག་རྣམས་ན་རེ། རྒྱ་ཆེར་འགྲེལ་བ་ལས། གང་ན་འདུལ་བའི་མདོ་འདི་བརྗོད་པས། བརྗོད་བྱ་ནི་སྤོང་བདུན་གྱི་མཚན་ཉིད་ཅན་ཞེས་བྱ་ཞེས་གསུངས་པས། བྱེ་བྲག་བཤད་མཛོད་ཆེན་མོ་ལས། ཉེས་སྤོང་ཡོན་ཏན་རིན་ཆེན་འཕེལ་བྱེད་པའི། སྤོང་བདུན་ཐུབ་པས་གསུངས་པའི་ལེགས་བྱས་འདི། མ་ཐོབ་པ་ལ་སྡོམ་པ་མེད་གྱུར་པས། ཐོག་མར་ཐོབ་པར་བྱེད་པའི་ཐབས་འདིའོ་ཞེས་གསུངས་པས། གཙོ་བོ་ལུས་ངག་གི་མི་དགེ་བ་བདུན། ད་དཔེར་ན་ལུས་ཀྱི་སྒོ་ནས་སྲོག་གཅོད་མ་བྱིན་ལེན་དང་ལྟ་བུ། ད་དེ་འདྲས་ཀྱི་མི་དགེ་བ་གསུམ་དང་། དེ་ནི་ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ད་དེ་འདྲས་ཀྱི་ལུས་ངག་གི་མི་དགེ་བ་བདུན་སྤོང་ཞིང་། ཡིད་ཀྱི་གསུམ་པོ་དེ་འཁོར་ཡིན་པས། ད་ཅིག་སྤོང་བདུན་དེ་གཙོ་བོ་གཙོ་གཟུགས་འདྲ་བོ་དེ་རེད། ད་ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ་འཁོར་ལྟ་བུ་རེད་ཟེར་ནས། འཁོར་ཡིན་པས། ཞོར་ལ་དེའི་ཆ་ལག་དང་བཅས་སྤོང་བས་སྤོང་བདུན་འཁོར་བཅས་ཡིན་ཅེས་ཟེར། ད་དེ་འདུལ་འཛིན་པ་ཁ་ཅིག་གི་གསུང་ཚུལ་དེ་འདྲ་ཡིན་པ་འདྲ། ཡང་འདུལ་བ་འཛིན་པ་འགའ་ཞིག་ན་རེ། བཅོམ་ལྡན་འདས་ཀྱིས་ལུས་ངག་ཏུ་འཐོམས་པ་ལ་བཅས་པ་མཛད་པ་མ་གཏོགས་པ། ཡིད་ཀྱིས་འདི་ལྟར་བསམ་པ་ལ་ཉེས་པ་འདི་འགྱུར་ནས་བཅས་པ་འདི་ལྟར་མཛད་བྱ་བ་མ་གསུངས་པས། ཡིད་ཀྱི་གསུམ་པོ་སོ་སོར་ཐར་པའི་སྡོམ་པས་སྤོང་མི་དགོས། དེ་བྱང་ཆུབ་སེམས་དཔའི་སྡོམ་པས་སྤོང་བ་ཡིན་ཅེས་ཟེར། ད་ཡང་འདུལ་འཛིན་ཁ་ཅིག་གི་བཞེད་ཚུལ་ལ། བཅོམ་ལྡན་འདས་ཀྱིས་བཅས་པ་མཛད་བཞག་པ་ཐམས་ཅད་ལུས་ངག་གི་བྱ་སྤྱོད་ཀྱི་ཐོག་ལ་སྤྱོད་པ་མཛད་པ་རེད་མ་གཏོགས། ཅིག་གིས་ཡིད་ཀྱི་སྒོ་ནས་ཁྱེད་རང་སྐབས་དེ་ལ་ཁྱོད་སེམས་ལ་འདི་འདོད་ཆགས་སྐྱེས་འདུག་སྐབས་དེ་ལ་ཞེ་སྡང་སྐྱེས་འདུག་དེ་སྤོང་དགོས་རེད་ཟེར་ནས་དེ་དམིགས་བསལ་གྱི་གསུངས་ཡོད་མ་རེད། དེ་ཡིན་དུས་འདུལ་བ་སོ་ཐར་གྱི་ཉམས་ལེན་དེ་གཙོ་བོ་དེ་ལུས་ངག་དེ་གཙོ་ཆེ་བ་རེད། ད་ཅིག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲའི་བསམ་པ་ཉོན་མོངས་པ་སྤང་ཡག་དེ་གཙོ་བོ་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་སྤང་དགོས་ཀྱི་རེད་ཟེར་ནས། དེ་འདྲས་ཀྱི་དེ་ནི་ཡང་བཞེད་ཚུལ་འཛིན་མཁན་ཁ་ཅིག་ཡོད་རེད་གསུངས་པ་འདྲ། འདིར་ཞལ་སྔ་ནས་ཟེར། ད་འདི་འཇིག་རྟེན་མགོན་པོའི་དགོངས་པ་ལ་འདི་གསུངས་པ་ཡིན་པ་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དགེ་བཅུ་གསུངས་པས་ཡིད་ཀྱི་གསུམ་པོ་དུག་གསུམ་ཡིན་ཏེ། ཡིད་ཀྱི་གསུམ་པོ་དེ་དུག་གསུམ་ཡིན་ཏེ། དཔེར་ན་བརྣབ་སེམས། ད་ང་རང་ཚོ་བརྣབ་སེམས་ཟེར་ཡ་དེ། བརྣབ་སེམས་འདི་དེ་ནི་འདོད་ཆགས་རེད། གནོད་སེམས་ནི་ཞེ་སྡང་། ལོག་ལྟ་ནི་གཏི་མུག་ཡིན་པས་ལུང་རྣམས་ཀྱི་ལས། སངས་རྒྱས་ཀྱིས་བཟང་བྱིན་ལ། བཟང་བྱིན་དང་མཛེས་དགའ་བོ་ལ་ཟེར། ད་བཟང་བྱིན་དང་མཛེས་དགའ་བོ་ལ་ད་དེ་གཉིས་ཀྱི་ཉེས་པ་ཅིག་ཕོག་པ་རེད་པ། དེ་ཡིན་དུས་དེ་ནི་སངས་རྒྱས་ཀྱིས་ངས་འདོད་ཆགས་དང་བྲལ་བའི་ཕྱིར་སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བའི་ཕྱིར་ཆོས་བསྟན། ཞེ་སྡང་འདོད་ཆགས་དང་བྲལ་བའི་ཕྱིར་སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བའི་ཆོས་བསྟན། གཏི་མུག་འདོད་ཆགས་དང་བྲལ་བའི་ཕྱིར་སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བའི་ཆོས་བསྟན། ཅིའི་ཕྱིར་ཁྱོད་ཀྱིས་མི་མཛེས་པ་དེ་ལྟ་བུ་བྱེད་ཅེས་བཀའ་བཀྱོན་པ་དང་། ད་ཅིག་འདི་དེ་འདྲས་ཅིག་གསུང་གི་མེད་འགྲོ། འདོད་ཆགས་དང་བྲལ་བའི་ཕྱིར་ཟེར་དུས། དཔེར་ན་འདོད་ཆགས་ཁོ་རང་ཉོན་མོངས་པ་ཅིག་རེད་བ། དེ་ཡིན་དུས་དེ་ལྟ་བུའི་ཉོན་མོངས་པ་དེ་ལ་ཡང་འཛིན་པ་བྱས་ནས་གཞན་ཅིག་ཆགས་པར་བྱས་ན། དེ་ནི་འདོད་ཆགས་ཁོ་རང་ལས་འདོད་ཆགས་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་འདོད་ཆགས་འདོད་ཆགས་དང་བྲལ་བར་བྱ་བའི་ཕྱིར་དུ། ཨ་ནི་སེམས་དེ་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བའི་ཆོས་བསྟན་པ་ཡིན་ཟེར། ད་དེ་འདོད་ཆགས་སྤོང་ཚུལ་གྱི་ཆོས་མང་པོ་གསུངས་ཡོད་གསུང་གི་ཡོད་ས་རེད། ཞེ་སྡང་འདོད་ཆགས་དང་བྲལ་བའི་ཕྱིར་ཟེར་དུས་ཙ་ནས། དེ་ནི་དཔེར་ན་ཞེ་སྡང་གི་བསམ་པ་དེ་ཁོ་རང་རང་ལས་དེ་ནི་དཔེ་དེ་ལ་འཛིན་པ་བྱས་ནས། ཨ་ནི་དཔེ་ད་ཞེ་སྡང་གི་སེམས་དེ་རང་ཅིག་ང་རྒྱལ་འདྲ་བོ་ལ། ད་དུང་ངས་ད་ང་རྒྱལ་བྱས་པ་དེ་འགྲིག་ཡོད་བསམ་པ་འདྲ་བོ། ཞེ་སྡང་སྐྱེས་པ་དེ་འགྲིག་ཡོད་བསམ་པ་ལྟ་བུ་དེ་ལ་འཛིན་པ་ཡོད་ན་དེ་འདོད་ཆགས་ཆགས་པ་རེད་བ། དེ་ལྟ་བུའི་དེ་འདྲས་མི་ཡོང་ཡག་གི་ཆོས་ངས་བསྟན་པ་ཡིན་གསུང་གི་ཡོད་ས་རེད། ད་ག་ནང་བཞིན་གཏི་མུག་གཏི་མུག་དང་མ་རིག་པ་དེ་ལ་ཡང་དེ་ནི་དཔེ་སེམས་འདི་ད་ཁོ་རང་ཅིག་དེ་ལ་ཡང་གཞན་ཅིག་ཆགས་པའི་འཛིན་པ་ཡོད་པ་ཡིན་ན། དེའི་འཛིན་པ་དེ་དག་དང་བྲལ་བའི་ཕྱིར་དུ་ཡང་དེ་ནི་སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བའི་ཆོས་བསྟན་པ་ཡིན། དེ་འདྲ་རེད་ཅེས་གསུང་གི་མེད་འགྲོ་བསམ་གྱི་འདུག་ཆོས་བསྟན་ན་ཅིའི་ཕྱིར་ཁྱོད་ཀྱིས་མི་མཛེས་པ་དེ་ལྟ་བུ་བྱེད་ཅེས་བཀའ་བཀྱོན་པ་དང་། སློབ་དཔོན་འཕགས་པའི་ཞལ་ནས། ད་མགོན་པོ་ཀླུ་སྒྲུབ་ཀྱི་ཞལ། ད་འདི་སྤྱིར་བཏང་གི་ད་ལྟའི་གོང་དུ་གསུང་ཡ་དེ་སངས་རྒྱས་ཀྱི་ལུང་གི་རྗེས་སུ་འབྲང་། ད་གཉིས་པ་དེ་སློབ་དཔོན་འཕགས་པའི་ཞལ་ནས་གསུངས་ཡོང་དུས་ཙ་ནས། དེ་ནི་ད་བླ་མའི་མན་ངག་གི་རྗེས་སུ་འབྲང་ཡོང་གི་ཡོད་རེད་བ། ཞལ་ནས། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེས་ལས་ནི་མི་དགེ་བ། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ། ཞེས་གསུངས་པས། ད་འདི་སྤྱིར་བཏང་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་དཔེ་མི་སྲིད་པའི་གསུང་འདི་རྩ་ཆེན་པོ་དང་ཁྱབ་ཆེན་པོ་ཅིག་རེད། དེ་ཡིན་དུས་སྤྱིར་བཏང་ང་རང་ཚོ་ཅིག་ད་ཨེ་ནི་བསམ་པ་དགེ་དང་མི་དགེ་ཟེར་མཁན་འདི་ཅིག་ངོས་འཛིན་ཡག་དེ་ནི་གནད་འགག་དེ་ཅིག་གཙོ་བོ་ད་བསམ་པ་དགེ་དང་མི་དགེ་རྣམ་པ་སྣ་ཚོགས་ཅིག་ཡོང་སྲིད་ཀྱི་རེད་བ། རེད། དེ་ཡིན་ན་ཡང་རྩ་བ་ལྟ་བུ་དེ་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ། ཨེ་ནི་ཉོན་མོངས་པ་དུག་གསུམ་གྱི་དེ་ནི་རྐྱེན་གྱིས་བསླངས་བསྡད་པ་ཡིན་ནའི་འདྲ། ཉོན་མོངས་པ་དུག་གསུམ་གྱི་རྒྱུ་བྱས་བསྡད་པའི་དེ་ནི་བསམ་པའི་རིགས་སུ་གཏོགས་པ་དེ་ཐམས་ཅད་མི་དགེ་བའི་ཆར་གཏོགས་པ་ཡིན་པ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་མ་ཆགས་པ། མ་ཆགས་པ་ཟེར་དུས་འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་དང་བྲལ་བ། དེ་ནི་ད་ད་ཅིག་གི་སངས་རྒྱས་ཀྱི་གསུང་དེ་ལས་སེམས་རྣམ་པར་གྲོལ་བ་དང་ཤེས་རབ་རྣམ་པར་གྲོལ་བ་ཟེར་མཁན་དེ་ཚོ་ད་དངོས་གནས་ཅིག་མ་ཆགས་མེད་དང་གཏི་མུག་མེད་པ་དེའི་ཐོག་ནས་གསུང་གི་ཡོད་ས་རེད་བསམ་གྱི་འདུག་དེ་ཡིན་དུས་དེ་ནི་ཅིག་མ་ཆགས་ཞེ་སྡང་གཏི་མུག་མེད་པ་དེའི་ཨ་ནི་ཆར་གཏོགས་པའི་སེམས་ཀྱི་ དེ་ནས་ད་ག་རེ་ཟེར་དགོས་རེད། ད་སེམས་ཀྱི་སེམས་བྱུང་རྣམ་པ་སྣ་ཚོགས་ག་རེ་ཡོད་ནའི་དེ་གྱད་དེ་དགེ་བ་རེད་ཟེར་བྱས་ནས་དེ་ད་ང་ཚོ་སྡོམ་ཆེན་པོ་གཅིག་ཡིན་པ་རེད་བསམ་པ་འདུག་ཅེས་གསུངས་པས། སྡིག་པ་སྤོང་བ་སོ་སོར་ཐར་པའི་སྡོམ་པ་ཡིན་པ་དང་། རེད་ད། སྡིག་པ་སྤོང་བར་བྱེད་པ་ནི་སོ་སོར་ཐར་པའི་སྡོམ་པ་རེད། དུག་གསུམ་མ་སྤངས་པའི་ཕྱི་ལུས་ངག་གི་ཞི་དུལ་དང་། སྤྱོད་ལམ་ཟབ་པའི་ཚུལ་འཆོས་ཀྱི་ཆུ་སྐྱར་རམ། བྱི་ལའི་སྤྱོད་པ་དང་འདྲ་བས་ན་གཙོ་བོ་ཡིད་ཀྱི་གསུམ་པོ་སྤང་དགོས། ད་རེད། དེ་ཡིན་དུས། ནང་རང་གི་སེམས་རྒྱུད་ཀྱི་དུག་གསུམ་ཉོན་མོངས་པ་དེ་སྤང་མ་ཐུབ་ན་ཨེ་ནི་ཕྱི་ལ་ཅིག་ཞི་དུལ་གྱི་རྣམ་པ་ལྟ་བུ་དང་ཨེ་ནི་ཅིག་དེ་འདྲས་ཅིག་བྱས་པ་ཡིན་ནའི་དེ་ད་ཆུ་སྐྱར་བྱི་ལའི་སྤྱོད་པ་ལྟ་བུ་རེད། ཨེ་ནི་གཙོ་བོ་ཡིད་ཀྱི་གསུམ་པོ་དེ་སྤོང་དགོས་ཀྱི་རེད་གསུང་གི་ཡོད་པ་འདྲ། གལ་ཏེ་ཡིད་ཀྱི་གསུམ་མི་སྤོང་ན། མི་དགེ་བ་བཅུ་ལས་ཡིད་ཀྱི་གསུམ། སྡིག་པ་མ་ཡིན་ནམ། དེ་ཡིན་ན་སྤོང་དགོས་པར་གསུངས་ཏེ། བཅོམ་ལྡན་འདས་ཀྱིས་སངས་རྒྱས་ཐམས་ཅད་ཀྱི་འདུལ་བ་བསྡུས་པ་ཉིད་ཀྱི་གསོ་སྦྱོང་ཡང་། སོར་མོ་ཕྲེང་བ་ལ་ཕན་པའི་མདོ་ལས། འོ་ད་སོར་མོ་ཕྲེང་བ་ལ་ཕན་པའི་མདོ་ལས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། འདི་ནི་སངས་རྒྱས་ཐམས་ཅད་ཀྱི་འདུལ་བ་བསྡུས་ཏེ་བསྟན་པ་ཡིན་ཞེས་པ་དང་། བཀའ་ལུང་སོ་སོར་ཐར་པ་དང་ལུང་རྣམ་འབྱེད་ལས། ལུས་ཀྱི་སྡོམ་པ་ལེགས་པ་སྟེ། ངག་གི་སྡོམ་པ་ལེགས་པ་ཡིན། ཡིད་ཀྱི་སྡོམ་པ་ལེགས་པ་སྟེ། ཐམས་ཅད་དོན་ནི་སྡོམ་པ་ལེགས་ཞེས་པ་དང་། ཡང་དེ་ཉིད་ལས། ངག་རྣམས་བསྲུང་ཞིང་ཡིད་ཀྱིས་རབ་བསྡམས་ཏེ། ལུས་ཀྱི་མི་དགེ་དག་ནི་མི་བྱེད་ཅིང་། ལས་ལམ་གསུམ་པོ་འདི་དག་རབ་སྦྱངས་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཞེས་གསུངས་པས། ད་འདི་འདྲས་ཅིག་ལུས་ངག་ཡིད་གསུམ་གྱི་སྡོམ་པ་དེ་གའི་དེ་ཚུལ་བཞིན་དུ་བསྲུངས་ཡོད་ན། དྲང་སྲོང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དེ་ནི་དགེ་སྦྱོང་གི་ཆོས་ལ་སོགས་པ་དེ་འདྲས་ཀྱི་འབྲས་བུ་དེ་གའི་དེ་ཐོབ་ཀྱི་རེད་གསུངས་པ་རེད་གསུངས་པ་འདྲ། ཡིད་ཀྱི་གསུམ་པོ་དེ་སྡིག་པ་མི་དགེ་བ་བཅུའི་ཁོངས་སུ་མ་འདུས་པ་ལགས་སམ། རང་གི་སེམས་འདུལ་བ་དང་ཡིད་ཀྱིས་རབ་བསྡམས་ཏེ་ཅེས་པ་དང་། ཡིད་ཀྱི་སྡོམ་པ་ལེགས་གསུངས་པ་དེ་ཡིད་ཀྱི་གསུམ་པོ་སྤོང་བ་ལ་གསུངས་པ་མ་ལགས་སམ། འོ་ད་ད་ཅི་གོང་དུ་སྤོང་བདུན་འཁོར་བཅས་ཟེར་ཡོང་དུས་སྤོང་བ་བདུན་པོ་དེ་གཙོ་བོ་རེད། ཡིད་ཀྱི་དེ་འཁོར་རེད་ཟེར་ད་ཅི་ཁ་ཅིག་གི་བཞེད་ཚུལ་ཡོད་རེད་བ། ད་དེ་གས་ལ་ཕར་ཡ་ནི་ག་རེ་ཟེར་དགོས་རེད། ད་གསལ་བཤད་འདྲ་བོ་གནང་གི་འདུག་བ། ཡིད་ཀྱི་ལེགས་གསུངས་པ་དེ་ཡིད་ཀྱི་གསུམ་པོ་སྤོང་བ་གསུངས་པ་མ་ལགས་སམ། ཁྱེད་རང་ལྟར་ན་འཇིགས་སྐྱོབ་དང་ལེགས་སྨོན་ལ་སོགས་པ་སོ་སོར་ཐར་པའི་སྡོམ་པ་མི་སྐྱེ། ངེས་འབྱུང་ལ་སོ་སོར་ཐར་པའི་སྡོམ་པ་སྐྱེ། སྡོམ་པ་སྐྱེ་བ་ཡིན་བྱ་བ་འདུག་པས། དེ་ཡིན་ན་ངེས་འབྱུང་གི་བསམ་པ་དགོས་པས། ཡིད་གཙོ་འདུ་ཤེས་གཙོ་ཟེར་བ་མ་ཡིན་ནམ་ཟེར་བ་ད། ཁྱེད་རང་གི་གསུང་ཡག་དེ་ལ་དཔེར་ན་འཇིགས་སྐྱོབ་དང་ལེགས་སྨོན་གྱི་ཆེད་དུ་སོ་ཐར་གྱི་སྡོམ་པ་ཞུས་ནས་སྡོམ་པ་སྐྱེ་གི་མ་རེད། དེ་ནས་ངེས་འབྱུང་གི་བསམ་པ་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་ཞུས་ན་སྡོམ་པ་སྐྱེ་གི་རེད་ཟེར་ནས་གསུང་གི་འདུག་ག། ད་དེ་འདྲས་ངེས་འབྱུང་དེ་བསམ་པ་ཅིག་རེད་བ། དེ་ཡིན་དུས་ངེས་འབྱུང་གི་བསམ་པ་དེ་དགོས་པ་དེ་རྒྱུ་མཚན་དུ་བྱས་ནས་དེ་ནི་ཡིད་གཙོ་བོར་གཙོ་ཆེ་བ་ཟེར་བ་མ་ཡིན་ནམ་གསུང་གི་ཡོད་ས་རེད། གཉིས་པ་འཁོར་འདས་ཀྱི་ཆོས་ཐམས་ཅད་ཡིད་དང་སེམས་ཀྱི་རྣམ་འགྱུར་ལས་བྱུང་བ་ཡིན་པས་ཀྱང་། ལུས་ངག་གི་ལས་ནི་སེམས་ལས་བྱུང་སྟེ། སྔོ་ཚོང་དཔོན་སྤོབས་པའི་བློ་གྲོས་ཀྱི་གླེང་གཞི་ལས་བྱུང་བ། རྒྱལ་རིགས་ཀྱི་ཁྱེའུ་གཅིག་དང་བྲམ་ཟེའི་ཁྱེའུ་གཅིག་དང་གཉིས་ཀྱིས་བཅོམ་ལྡན་འདས་འཁོར་དང་བཅས་པ་ལ་ཡིད་རང་བ་དང་ཡིད་དང་བ་སྐྱེས་པའི་འབྲས་བུ་སོ་སོར་གྱུར་ཏེ། ཇི་སྐད་དུ། ཆོས་རྣམས་ཀུན་གྱི་སྔོན་དུ་ཡིད་འགྲོ། ཡིད་གཙོ་བོ་ཡིད་མགྱོགས། རབ་ཏུ་དང་བའི་ཡིད་ཀྱིས་ནི། སྨྲ་བསམ་བྱས་ན་དེ་ནི་བདེ་བ་སྟེ། ཐོབ་འགྱུར་དྲི་མ་ཡོད་པར་མི་འགྱུར་བཞིན། ཆོས་རྣམས་ཀུན་གྱི་སྔོན་དུ་ཡིད་འགྲོ། ཡིད་གཙོ་ཡིན། ཡིད་མགྱོགས་རབ་ཏུ་དང་བའི་ཡིད་ཀྱིས་ནི། སྨྲ་བསམ་བྱས་ན་དེ་ནི་སྡུག་བསྔལ་ཏེ། ཐོབ་འགྱུར་འཁོར་ལོས་ཕྱིན་པ་མགོ་བོ་བཅད། ཅེས་པ་དང་། ད་འདི་ཕལ་ཆེར་གཤམ་ལ་སོ་ཐར་ཚོམས་ཀྱི་གླེང་གཞིའི་ནང་ལ་གསལ་མདོག་ཁ་པོ་རེད། ད་འདི་ཨ་ནི་རྒྱལ་རིགས་ཀྱི་ཁྱེའུ་གཅིག་དང་བྲམ་ཟེ་ཁྱེའུ་གཉིས་ཀྱིས་དེ་ནི་བསམ་པ་ཕྱིན་ཅི་ལོག་པ་དང་གཅིག་བསམ་པ་ཡང་དག་པ་སྐྱེས་མ་སྐྱེས་ལ་བརྟེན་ནས་ཁོ་གཉིས་ལ་འབྲས་བུ་མི་འདྲ་བ་བྱུང་བའི་ཚུལ་གཅིག་ད་གཤམ་ལ་གླེང་གཞི་ནང་ལ་མཐོང་མདོག་ཁ་པོ་རེད། ཅེས་པ་དང་། དང་བའི་ཡིད་ཀྱིས་བདེ་བ་ཐོབ་བོ་ཅེས་པ་དང་། ཆོས་རྣམས་སྔོན་དུ་འགྲོ་བ་ཡིད། ཡིད་གཙོ་ཡིད་ནི་མགྱོགས་པས་ཏེ། དགེ་བས་ཡང་ནི་མི་དགེ་བའི། ལས་ནི་སེམས་ཀྱིས་སྒྲུབ་པར་བྱེད། ཅེས་གསུངས་པས། སེམས་ཆགས་སྡང་གི་དབང་དུ་མ་སོང་བར། དབང་པོ་ནང་ན་གནས་ན་ཏིང་ངེ་འཛིན་རྒྱས། ཡིད་བཀག་ན་ལུས་ངག་ཁེགས་ལ། ཡིད་མ་བཀག་ན་ལུས་ངག་མི་ཁེགས་པས་ཡིད་གཙོ་བོར་གསུངས་ཏེ། ད་བྱས་ན་ང་རང་ཚོ་ཡིད་ ཆགས་སྡང་གི་དབང་དུ་མ་སོང་བ་དེ་འདྲའི་དབང་པོ་ནང་དུ་བསྡམས་ནས་བཞུགས་བསྡད་པ་ཡིན་ན། དེ་ནི་དེ་ལ་བརྟེན་ནས་ཏིང་ངེ་འཛིན་སྐྱེ། ཏིང་ངེ་འཛིན་ལ་བརྟེན་ནས་དེ་ནི་ལྷག་མཐོང་གི་ཡེ་ཤེས་སྐྱེ་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་དེ་ནི་གཙོ་ཆེ་ཤོས་དེ་ད་ང་རང་ཚོ་ཡིད་དེ་གཙོ་ཆེ་བ་རེད་གསུངས་པ་འདྲ། ཡན་ལག་བཞི་ལ། ཡན་ལག་བཞི་ལ་ཡང་བསམ་པའི་ཡན་ལག་སྔོན་དུ་འགྲོ་དགོས་པའི་ཕྱིར་རོ་ཟེར། ད་ཅི་དེ་གཞི་བསམ་སྦྱོར་བ་མཐར་ཐུག་ཟེར་མཁན་ཞིག་བཞི་ཡོད་རེད་བ། དེ་ཡིན་དུས་བསམ་པའི་ཡན་ལག་སྔོན་དུ་འགྲོ་དགོས་པ་ཡིན་པའི་ཕྱིར་རོ། དེས་ན་ཀུན་ཏུ་སྡོམ་པའི་དགེ་སློང་ནི། ཀུན་ཏུ་སྡོམ་པའི་དགེ་སློང་ནི་ཟེར། ད་ལུས་ངག་ཡིད་གསུམ་ཀུན་ཏུ་སྡོམ་པའི། ཀུན་ཏུ་ད་བག་མེད་པའི་གནས་སུ་མ་ཕྱིན་པར་བ། ད་བག་ཡོད་ཚུལ་ལྡན་གྱི་སྒོ་ནས་གནས་པར་བྱས་ན་ཀུན་ཏུ་སྡོམ་པ་སོགས་མི་འགྲོ། དེ་འདྲའི་གི་དགེ་སློང་ནི་བྱ་བ་འཁོར་བའི་རྒྱུ་ཀུན་འབྱུང་ཉོན་མོངས་པ་སྡོམ་པ་ཡིན་ཟེར། ད་སྤྱིར་བཏང་གི་ཉོན་མོངས་པའི་ཀུན་འབྱུང་དེ་སྡོམ་གྱི་ཡོད་རེད། ཕྱི་ནང་གི་ཁྱད་ཀྱང་ལུས་ངག་གི་སྤྱོད་པས་ཕྱེ་བ་མ་ཡིན། ནང་གི་བསམ་པས་ཕྱེ་བ་ཡིན་ཏེ། སྤྱོད་འཇུག་ལས། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། ཞེས་སོགས་གསུངས་པས། ཚུལ་འདི་མ་གོ་ན། ཡིད་ལ་ཉོན་མོངས་དང་རྣམ་རྟོག་རྒྱུན་མི་ཆད་ཟེར། ད་དཔེར་ན་ཡིད་གཙོ་བ་ཡིན་པའི་རྒྱུ་མཚན་དེ་གཅིག་ཡག་པོ་ཅིག་ཐུགས་ལ་མ་འཁོར་བ་ཡིན་ན། ཨ་ནི་ང་རང་ཚོ་རང་གི་རྒྱུད་ལ་ཡིན་ནའི་ཉོན་མོངས་པ་དང་རྣམ་རྟོག་རྒྱུན་མི་ཆད་པ་ཅིག་ཡོང་གི་རེད། ད་མིག་མོང་གི་ཇོ་བོ་ལུས་ངག་གི་སྤྱོད་ཚུལ་གྱི་ཅི་ཙམ་ཟབ་ཀྱང་ཆུ་སྐྱར་རམ་བྱི་ལའི་སྤྱོད་པ་དང་འདྲ་བའམ། དྲང་སྲོང་མུ་ཏིག་གྱུར་གྱི་གཏམ་རྒྱུད་ལྟ་བུའི་མཐོ་རིས་ཀྱང་མི་ཐོབ་ན། ད་འདི་དྲང་སྲོང་མུ་ཏིག་གྱུར་གྱི་གཏམ་རྒྱུད་དེ་ཡང་གཤམ་ལ་གཏམ་རྒྱུད་ནང་ནས་མཐོང་མདོག་ཁ་པོ་རེད། མི་ཐོབ་ལ་ཐར་པ་ཐོབ་པ་ལྟ་སྨོས་ཀྱང་ཅི་དགོས། ཐབ་ཀྱི་མེ་བསད་ན་སྐར་ཁུང་གི་དུ་བ་ཆད་པ་དང་འདྲ་བ། སེམས་ཀྱི་རྒྱུད་ལ་སྐྱེས་པའི་ཉོན་མོངས་པ་སྡོམ་ན། ལུས་ངག་གི་སྤྱོད་པ་སེམས་ཀྱི་རྗེས་སུ་འབྲངས་པ་ཡིན། གསུམ་པ་ལུས་ངག་ཏུ་མ་གཏོང་ཡང་ཡིད་ཀྱི་བསམ་པ་ཉེས་པར་འགྱུར་བྱ་བ་ཡོད་དེ། ཡིད་ཀྱི་བསམ་པས་ཉེས་པར་འགྱུར་བྱ་བ་ཡོད་དེ་ཟེར། ད་སྤྱིར་བཏང་ང་རང་ཚོ་ལུས་ངག་གི་དངོས་སུ་ལས་དེ་མ་བྱས་པ་ཡིན་ན་ཡང་དེ་ནི་ཡིད་ཀྱི་བསམ་པ་ལ་ཉོན་མོངས་པ་དེ་འདྲས་ད། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲས་ཀྱི་དབང་དུ་གྱུར་པའི་ཨ་ནི་ཉེས་པ་བྱས་པ་དེ་འདྲས་ཡོད་རེད་གསུངས་པ་ཡིན་པ་བྱ་བ་ཡོད་དེ། མཛངས་བླུན། ཡབ་སྲས་མཇལ་བ་ལུང་ཕྲན་ཚེགས་རྣམས་ལས། རྒྱལ་པོ་ང་ལ་ནུ་ས་བཅུའི་དབང་ཕྱུག་ཡིན་ཡང་། བརྒྱ་བྱིན་ལ་གསོད་སེམས་སྐྱེས་པས་སའི་སྟེང་དུ་ལྷུང་ནས། ལུས་མ་གསར་གྱི་གོང་བུ་ལྟར་གྱུར་པ་དང་། ད་འདི་ཕལ་ཆེར་གཤམ་ལ་གླེང་གཞི་ནང་ལ་མཐོང་གི་ཡོད་རེད། ལུང་ཕྲན་ཚེགས་ཀྱི་ནང་གི། བཅོམ་ལྡན་འདས་འོད་སྲུང་གི་དུས་སུ་རྒྱ་མཚོའི་ནང་གི་ཀླུ་གཞོན་ནུ་གཅིག་ནང་པ་ལྡིང་གིས་ཁྱེར་བའི་རི་རབ་ཀྱི་བང་རིམ་ལ་དགྲ་བཅོམ་པ་རྣམས་བསམ་གཏན་མཛད་པ་ལ། དགའ་བའི་མཚམས་སྦྱར་ནས་ཤི་བའི་བྲམ་ཟེ་གཅིག་གི་བུ་རུ་སྐྱེས། རབ་ཏུ་བྱུང་ནས་དགྲ་བཅོམ་པ་ཐོབ་སྟེ། ཕ་མ་གཉིས་ཀྱི་མྱ་ངན་སེལ་བའི་ཕྱིར་རྒྱ་མཚོར་བྱོན། སྔོན་ཁྱེད་ཀྱི་བུ་དེ་ང་ཡིན་པས་མྱ་ངན་མ་བྱེད་ཅེས་གསུངས་པས་ཕ་མ་གཉིས་དགའ་ནས་རྟག་ཏུ་བསོད་སྙོམས་ལ་འབྱོན་པར་ཞུས་པས་གནང་ནས་དུས་དུས་སུ་རྒྱ་མཚོར་བཞུད་དེ་བསོད་སྙོམས་བཞེས། དུས་རེ་ཞིག་ཕྱི་བཞིན་འབྲངས་པའི་མཁན་བུ། ད་ཁོ་རང་གི་སློབ་མ་ཅིག་ཡོད་ས་རེད་བ། མཁན་བུ་དགེ་ཚུལ་ཚ་བོར་གྱུར་པ་ཞིག་ཡོད་དེ། དགེ་སློང་རྣམས་ཀྱིས་ཅོ་དྲིས་ནས་མཁན་བུ་ཆོས་གོས་ཀྱི་གྲྭ་ལ་བཟུང་ནས་ཀླུའི་གནས་སུ་བྱོན་པ་དང་། ད་འདི་དགེ་སློང་འདི་ཐོག་མར་ཀླུ་ཡི་གནས་ནས་དེ་ནས་ཚེ་འཕོས། ཨ་ནི་ཚེ་འཕོས་ནས་གཞུག་གུ་ད་ཁོ་རང་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་ནས་དགྲ་བཅོམ་པའི་འབྲས་བུ་ཐོབ། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་དུས་ཁོ་རང་གི་ཕ་མ་གཉིས་དེ་ཀླུ་ཡིན་པ་ཡིན་དུས་དེའི་སྡུག་བསྔལ་སེལ་བར་བྱ་བའི་ཕྱིར་དུ་དེ་ནས་རྟག་ཏུ་ཀླུ་ཡུལ་ལ་ཕེབས་ནས་བསོད་སྙོམས་བཞེས་ཀྱི་ཡོད་ས་རེད་བ། དེ་འདྲ་ཡིན་དུས་དེ་ནས་དེའི་ཁོང་གི་ད་སློབ་མ་དགེ་ཚུལ་དེ་འགྲོ་ཡ་མེད་པ་ཡིན་དུས་དགེ་སློང་གཞན་དག་གིས་དེ་ནས་ཁྱེད་རང་གི་མཁན་པོ་འགྲོ་ས་ཁྱེད་རང་རྟག་པར་ཁྲིད་ཀྱི་མི་འདུག་ཟེར་ནས་གཞན་དག་གིས་ཅིག་ཅོ་འདྲི་བྱས་ནས་ཀྱག་ཀྱག་འདྲ་པོ་བྱས་པའི་སྐབས་ལ་དེ་ནས་དགེ་ཚུལ་དེ་ཁོ་རང་གི་སློབ་དཔོན་ད་དགེ་སློང་དགྲ་བཅོམ་པ་དེའི་ཆོས་གོས་ཀྱི་གྲྭ་ལ་བཟུང་ནས་དེ་ནས་ཀླུའི་གནས་སུ་བྱོན། ཨ་ནི་དེ་ནས་ཀླུའི་བསམ་པ་ལ། མཁན་པོ་ནི་དགྲ་བཅོམ་པ་ཡིན་པ་ལ་ཞལ་ཟས་བདུད་རྩི་ལ་ལོངས་སྤྱོད་པར་ནུས་ཟེར། ད་ཀླུ་དེ་ཡང་ཀླུ་ཁོ་རང་གི་བསམ་པ་ལ། དེ་ནས་ཀླུའི་ཞལ་ཟས་འདི་ད་བདུད་རྩི། རོ་ཟད་མི་ཤེས་པ་དང་ལྡན་པ་དེ་འདྲས་ཡོད་ས་རེད་བ། དེ་འདྲས་ཡིན་དུས་ད་མཁན་པོ་དགྲ་བཅོམ་པ་རེད། ཞལ་ཟས་འདི་ལོངས་སྤྱོད་ཐུབ་ཀྱི་རེད་བསམ་ནས། ཞལ་ཟས་བདུད་རྩི་ལ་ལོངས་སྤྱོད་པར་ནུས། དགེ་ཚུལ་འདིས་མི་ནུས་སྙམ་ནས་ཁ་ཟས་ཐ་མལ་པ་དྲངས་པ་དང་ཟེར། ད་དགེ་ཚུལ་འདིས་ད་དེ་ལོངས་སྤྱོད་ཐུབ་ཀྱི་མ་རེད་བསམ་ནས་དེ་ནས་སྤྱིར་བཏང་གི་ཁ་ལག་ཅིག་ཕུལ་ཡོད་ས་རེད་བ། ཞལ་ལག་ཅིག་ཕུལ་དུས་དེ་ནས་དགེ་ཚུལ་གྱིས་མཁན་པོའི་ལྷུང་བཟེད་བཀྲུས་པའི་ནང་ནས་འབྲས་ཀྱི་ཟེགས་མ་གཅིག་འདུག་པ་ཟོས་པས་དོན་དེ་རིག་སྟེ་ཟེར། ད་ཁོ་རང་གི་མཁན་པོ་ སློབ་དཔོན་ད་ལྟ་དགྲ་བཅོམ་པ་དེའི་ལྷུང་བཟེད་ཆུ་ལ་བཀྲུས་པའི་སྐབས་ལ་འབྲས་ཀྱི་ཟེགས་མ་གཅིག་དེ་ཡོད་པ་འདྲ་ལྷག་ཡོད་པ་དེ་ཁོང་གིས་གཅིག་ཟས་པའི་སྐབས་ལ་དེ་ནི་དེ་དཔེ་མི་སྲིད་པའི་ཞིམ་པོ་ཟས་རོ་བརྒྱ་དང་ལྡན་པ་དེ་འདྲའི་ཅིག་ཡོད་པ་ཡིན་དུས་དེ་ནི་དགེ་ཚུལ་དེའི་སེམས་ལ་ཡང་ལམ་སང་ཀླུ་དེ་ལ་ཞེ་སྡང་སྐྱེས་ནས་ད། ཀླུ་འདི་བསད་ལ་བདག་འདི་ཉིད་དུ་གནས་པར་བྱའོ་སྙམ་པས་ད་ངས་ཀླུ་འདི་བསད། དེ་ནི་ང་རང་ཀླུའི་གནས་འདི་ལ་གནས་པར་བྱའོ་སྙམ་པས་ཀླུ་དེ་མགོ་གས་པ་ཙམ་དུ་ན་སྟེ་ཟེར་ཏེ་ད་ག་ལམ་སང་དགེ་ཚུལ་དེའི་བསམ་པ་དེ་བཏང་ད་ག་ཀླུ་དེའི་མགོ་དཔེ་གས་པ་ཙམ་དུ་དེ་འདྲས་ཀྱི་ན་ཚ་ཞིག་བཏང་ནས། དེ་ནས་དགྲ་བཅོམ་པ་དེ་ལ་དགེ་ཚུལ་དེའི་བསམ་པ་མདོར་བསྡུས་སུ་ཞུས་པས། དེ་ནས་ཀླུས་ད་དགྲ་བཅོམ་པ་ལ་ཞུས་པ་རེད། ད་དགེ་ཚུལ་དེ་དེ་འདྲས་ཀྱི་བསམ་པ་ངན་པ་ང་གསོད་ཡག་གི་བསམ་པ་ཞིག་འདུག་དེ་མདོར་དུ་བཟློག་པར་མཛད་རོགས་གྱིས་ཟེར་ཞུས་དུས་མཁན་པོས་དགེ་ཚུལ་དེ་ལྟ་བུ་བསམ་པ་མ་སྐྱེད་ཅིག་གསུངས་པས། ད་དེ་འདྲས་ཀྱི་བསམ་བློ་དེ་མ་གཏོང་གསུངས་དུས་དགེ་ཚུལ་ན་རེ། བདག་ནི་འདི་ན་འདུག་བཞིན་དུ། ལག་པ་གཡས་ནས་ཆུ་འབབ་ཅིང་། སེམས་ནི་ཐག་རིང་གྱུར་པ་སྟེ། ང་ནི་བཟློག་པར་མི་ནུས་སོ་ཞེས་ཟེར་བ་དང་། མགོ་ན་བའི་ཀླུ་དེ་ཤི། ད་དགེ་ཚུལ་མགོ་ན་རོགས་བྱས་ན་བསམ་པའི་ཀླུ་དེ་ཤི། དགེ་ཚུལ་དེ་ཉིད་དུ་ཀླུར་གྱུར་པ་དེ་ལྟ་བུ་ཡིན་པས། དོན་འདི་ལྟ་བུ་ལ་དགོངས་ནས་མདོ་སྡེ་ཕལ་ཆེར། བཅོམ་ལྡན་འདས་ཀྱིས་དེ་ལྟ་བས་ན་ཐ་མ་སྡོང་དུམ་མེས་ཚིག་པ་ལ་ཡང་ཞེ་སྡང་མི་བྱ་ན། རྣམ་པར་ཤེས་པ་དང་བཅས་པའི་ལུས་ལ་ལྟ་སྨོས་ཀྱང་ཅི་དགོས་གསུངས་པ་དང་། ད་ཐ་ན་ཅིག་ཤིང་མེས་ཚིག་པ་དེ་འདྲའི་ལྟ་བུ་གཅིག་ལ་ཡིན་ན་ཡང་དེ་ནི་ང་རང་ཚོ་འདི་ཤིང་རེད་བསམ་ནས་དེ་ལ་ཡང་ཞེ་སྡང་བྱས་ན་འགྲིག་གི་མ་རེད་ཟེར། ད་དཔེར་ན་ཕ་ཡུལ་དེ་བེམ་པོ་ལྟ་བུ་ཅིག་རེད་དེ། དེ་ལྟ་བུ་ལ་ཡང་ཞེ་སྡང་སྐྱེས་ན་ཉེས་པ་ཡོང་གི་ཡོད་པ། ད་ཀླུ་ཨེ་ལནྡ་མ་རེ་གཅིག་གི་ལོ་རྒྱུས་ཅིག་ཡོད་པ་དེ་འདྲས་ཅིག་ཡོད་རེད། དེ་ཡིན་དུས་མདོ་སྡེ་རྒྱན་ལས་ཀྱང་ཡིད་ཀྱི་ཉེས་པ་རང་བཞིན་གདུག་པ་སྟེ། མི་རིགས་པ་ཡི་གཟུགས་ལའང་མི་རིགས་ན། མི་རིགས་པ་ཡི་གཟུགས་ལའང་མི་རིགས་ན། ཐེ་ཚོམ་ཟ་བའི་ཆོས་ལ་སྨོས་ཅི་དགོས། དེ་ལ་དེ་བས་བཏང་སྙོམས་བཞག་ན་ཉེས་པ་མེད་ཅེས་གསུངས་པས། བདག་ཅག་རྣམས་ཀྱིས་གཙོ་བོ་ཡིད་ཀྱི་གསུམ་པོ་སྤོང་བ་ལ་འབད་པར་བྱའོ། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་གི་ཐེ་ཚོམ་ཟ་བའི་ཆོས་ད་རྒྱུ་འབྲས་ཀྱི་གནས་ང་རང་ཚོ་ངོས་ནས་བཤད་པ་ཡིན་ན་ལྐོག་གྱུར་དུ་གྱུར་བསྡད་པ་དེ་འདྲའི་མང་པོ་ཅིག་ལ་དེ་ནི་ང་ཚོས་འདི་འདི་རེད་འདི་མ་རེད་ཟེར་བྱས་ནས་བཤད་ཚུལ་དེ་ག་ཡོད་མ་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དེ་ཚོ་དེ་བས་ཀྱང་དེ་ནི་ཐམས་ཅད་ལ་ཡང་བཏང་སྙོམས་བཞག་ན་དེ་ནི་ཉེས་པ་ཆུང་བ་ཡོང་གི་རེད། དེ་འདྲས་ཅིག་གསུང་གི་ཡོད་པ་འདྲ། ད་རྡོ་རྗེའི་གསུང་བརྒྱད་པ་དེ་རེད། ལྟུང་བའི་རྒྱུ་དེ་དག་གིས་མི་ལྟུང་བ་ཡང་ཡོད་བྱ་བ་འདི་ཞུ། ད་ལྟུང་བའི་རྒྱུ་ཡིས་མི་ལྟུང་བ་ཡང་ཡོད་ཟེར་ཡ་དེ་ཡིན་པ་རེད། དེ་ལ་སོ་སོ་ཐར་པའི་སྡོམ་པ་བླངས་པ་དེས་ལྟུང་བྱེད་ཀྱི་རྒྱུ་རྣམ་པ་དགུར་གསུངས་ཏེ། འདུལ་བ་ལུང་ནས་མཚན་ལན་གསུམ་དུ་གྱུར་པ་དང་། ད་སྤྱིར་བཏང་གི་སོ་ཐར་གྱི་སྡོམ་པ་ལྟུང་བྱེད་དེ་ལ་རྒྱུ་རྣམ་པ་དགུ་གསུང་གི་ཡོད་ས་རེད། ཨ་ནི་མཚན་ལན་གསུམ་དུ་འགྱུར་བ། ད་མཚན་འགྱུར་འགྲོ་ཡ་རེད་བ། ད་ཅི་མཚན་མ་འགྱུར་འགྲོ་བ་དེ་མཚན་འགྱུར་བ་དང་། ལོ་20་མ་ལོན་པར་བསྙེན་པར་རྫོགས་ནས་དེར་ཤེས་པ་དང་ཟེར། ད་ཅིག་རང་ལོ་འདྲ་བོ་ལོ་གྲངས་མ་ཤེས་པ་བྱས། ཨ་ནི་གཞུག་གུ་རྩ་ནས་ཨོ་ད་ང་ལོ་20་མ་ལོན་པ་འདྲ་འདུག་སྟེ་དེ་དུས་ང་བསྙེན་པར་རྫོགས་པ་དེ་ཕལ་ཆེར་ང་ཐོབ་མེད་པ་འདྲ་བསམ། དེ་འདྲས་ཀྱི་བསམ་པ་འདྲ་བོ་སྐྱེས་ན་ཡང་དེའི་སྡོམ་པ་དེ་གཏོང་གི་ཡོད་ས་རེད། དེར་ཤེས་པ་དང་། དམ་པའི་ཆོས་ནུབ་པ་དང་ཟེར། ད་དམ་པའི་ཆོས་མེད་པའི་གནས་སྐབས་དེ་ལ་ད་སྤྱིར་གྱི་མིའི་སྡོམ་པ་སྲུང་བྱ་དང་སྲུང་བྱེད་ཀྱི་རྣམ་གཞག་ཟེར་གྱི་བསྡད་ཀྱི་ཡོད་མ་རེད་ལ། ཨ་ནི་བསྐྱར་དུ་སྡོམ་པ་ལེན་སའི་ཡུལ་འདྲ་པོ་དེ་འདྲ་ནི་ཅང་ཡོང་གི་མ་རེད་བ། དེ་ཡིན་དུས་དམ་པའི་ཆོས་ནུབ་པ་དང་། རྩ་ལྟུང་འབྱུང་བ་དང་བཞིར་གསུངས་ཏེ་ཟེར། ད་རྩ་ལྟུང་དང་ཕམ་པ་བཞི་ལྟ་བུ་ད་དེ་འདྲའི་རྩ་ལྟུང་འབྱུང་བ་དང་བཞིར་གསུངས་ཏེ། མངོན་པ་མཛོད་ལས། ཁ་ཅིག་དམ་ཆོས་ནུབ་པ་ན། ཁ་ཅིག་ལྟུང་བར་གྱུར་ལ་སྨྲ། ཁ་ཅིག་རྣམས་ནི་བྱུང་བ། ཁ་ཅིག་ལྟུང་བར་གྱུར་ལ་སྨྲ། ཁ་ཅིག་རྣམས་ནི་བྱུང་བ་ལ། བུ་ལོན་ནོར་ཅན་བཞིན་དུ་འདུད། ཅེས་གསུངས་པ་བཞིན། མངོན་པ་མཛོད་ལས། བསླབ་པ་ཕུལ་དང་ཤི་འཕོས་དང་། རྩ་བ་ཆད་དང་ཚེ་འདས་དང་། མཚན་ཉིད་ཅིག་ཅར་བྱུང་བ་དང་། སོ་སོ་ཐར་པའི་སྡོམ་པ་གཏོང་། ཅེས་པ་ལྔ་དང་དགུར་གསུངས་པས། ད་འདི། ད་དེ་ཡིན་པ་འདྲ། ད་ཅིག་གི་བཞི་དེའི་སྒང་ལ་ཡང་ད་ད་ལྟའི་གཤམ་གྱི་དེ་ལྔ་དེ་བསྡོམས་པས་དེ་ནི་དགུ་གསུངས་ཡོད་པ་འདྲ། ཅེས་པ་ལྔ་དང་དགུར་གསུངས་པས། བསླབ་པ་ཕུལ་བ་ནི། བསླབ་པ་ཕུལ་བ་ནི་མི་དབང་པོ་ཚང་བ་དོན་གོ་བ་ཞིག་ལ་སྡོམ་པ་གཏོང་འདོད་ཀྱི་བློས། སངས་རྒྱས་འབུལ་ལོ། ཆོས་འབུལ་ལོ། དགེ་འདུན་འབུལ་ལོ། བསླབ་པ་འབུལ་ལོ་ཅེས་སྨྲས་པས། དེའི་དོན་དེ་གོ་ནས་སྡིག་པ་གཏོང་། སྡོམ་པ་གཏོང་ཟེར། དེའི་དོན་དེ་གོ་ནས་སྡོམ་པ་གཏོང་། ཤི་འཕོས་པ་ནི་ཚེ་འདིར་སྡོམ་པ་བསྲུངས་ནས་ཤི་ནས་གར་སྐྱེས་པ་དེ་སྔར་གྱི་སྡོམ་པ་དེ་ད་མེད་པས་གཏོང་། རྩ་བ་ཆད་པ་ཟེར་དེ་ཡིན་པ་རེད། རྩ་བ་ཆད་ཟེར་མཁན་དེ་ལོག་ལྟ་ཡིན་པས་དེ་རྒྱུད་ལ་སྐྱེས་ན་གསོར་མི་རུང་བས་གཏོང་། ད་ལོག་ལྟ་རྒྱུད་ལ་སྐྱེས་པ་ཡིན་ན་དེ་ནི་སྡོམ་པ་དེ་གཏོང་འགྲོ་གི་ཡོད་རེད་གསུངས་པ་རེད། གསོར་མི་རུང་བས་གཏོང་། མཚན་འདས་བསྙེན་གནས་ཡིན་པས། མཚན་འདས་ཟེར་དེ་ད་མཚན་མོ་གཅིག་འདས་པ། ད་ང་རང་ཚོ་བསྙེན་གནས་ཡན་ལག་སྡོམ་པའི་དེ་འདྲའི་གསུང་དུས་རྩ་ནས་དེ་ནི་དཔེར་ན། དེ་རིང་གི་ད་ཐོ་རངས་ལྟ་བུ་ནས་སང་ཉིན་གྱི་ཐོ་རངས་བར་དུ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་དུས། མཚན་ལས་འདས་པ་ཟེར་མཁན་དེ་ད་མཚན་མོ་འདས་པ་དེ་ཡིན་པ་འདྲ། མཚན་འདས་བསྙེན་གནས་ཡིན་པས། ནམ་བསྲུང་དུས་སུ་དེར་སློབ་དཔོན་ལ་བླངས་ནས་ཉིན་ཞག་ཕྲུགས་གཅིག་ཐིམ་པ་དང་གཏོང་། མཚན་གཉིས་ཅིག་ཅར་བྱུང་བ། མཚན་གཉིས་ཅིག་ཅར་བྱུང་ན། མཚན་གཉིས་ཅིག་ཅར་བྱུང་ན་ཟེར་ད། མ་ནིང་ལྟ་བུ་དེ་འདྲ་ཡིན་པ་རེད། མཚན་གཉིས་མ་ནིང་ལྟ་བུ་དེ་འདྲའི་ཆགས་ནས་མཚན་གཉིས་ཅིག་ཅར་བྱུང་ན་སྤང་བླང་གི་བྱེ་བྲག་འཆོལ་བས་གཏོང་ཟེར། ད་འདི་ཡིན་དུས་དེ་ནི་ད་དགེ་སློང་ཕ་མའི་ཅིག་ད་གསུང་ཚུལ་གྱི་ཐོག་ལ་ཡང་འདྲ་མི་འདྲ་ཏོག་ཙམ་ཁྱད་པར་ཡོད་རེད་བ། དེ་འདྲ་ཡིན་དུས་དེ་བསྲུང་བྱ་དེ་འཆོལ་འགྲོ་བ་ཡིན་དུས་བྱེ་བྲག་འཆོལ་བས་གཏོང་གསུངས་ཡོད་པ་འདྲ། མཚན་ལན་གསུམ་དུ་གྱུར་ན་དེའི་རྒྱུད་ལ་སྡོམ་པ་མི་ཆགས་པས་གཏོང་ཟེར། ད་ཁ་ཤས་འགྱུར་བ་མ་ནིང་ཟེར་མཁན་དེ་འདྲ་ཡོད་རེད་བ། ད་འགྱུར་བ་མ་ནིང་དེ་ཚོ་མཚན་ལན་གསུམ་ལ་སོགས་པ་དེ་འདྲ་འགྱུར་བ་ཡིན་ན། དེ་ནས་སྡོམ་པ་མི་ཆགས་པས་གཏོང་གི་རེད། ལོ་20་མ་ལོན་པ་བསྙེན་པར་རྫོགས་ན། འོ་ན་ངས་དགེ་སློང་གི་སྡོམ་པ་མ་ཐོབ་པར་འདུག་སྙམ་པ་ན་གཏོང་ཟེར་བ། ད་ངས་དགེ་སློང་སྡོམ་པ་ཐོབ་ཡོད་ས་མ་རེད། ང་དེ་དུས་དགེ་སློང་གི་སྡོམ་པ་ཞུ་དུས་ལོ་20་ལོན་མི་འདུག་བསམ་དེ་འདྲས་ཀྱི་ད་རང་གི་སེམས་ལ་སྐྱེས་པ་ཡིན་ན་དེ་ནི་ཡང་སྡོམ་པ་གཏོང་གི་རེད། དམ་ཆོས་ནུབ་པ་ནི་འཇིག་རྟེན་ན་སངས་རྒྱས་ཀྱི་བསྟན་པ་མེད་པས། སྡོམ་པ་བསྲུང་མ་བསྲུང་མེད་པས་གཏོང་། ད་དེའི་སྐབས་དེ་སྡོམ་པ་བསྲུང་དང་མ་བསྲུང་གི་རྣམ་གཞག་ཟེར་མཁན་མེད་པ་ཡིན་དུས་དེ་ནི་གཏོང་གི་རེད་གསུང་གི་ཡོད་པ་འདྲ། རྩ་ལྟུང་གང་རུང་ཞིག་བྱུང་ན། དགེ་སློང་དུ་མི་རུང་སྟེ་ཟེར། ད་རྩ་ལྟུང་དེ་ནི་ད་ཕམ་པ་བཞི་གསུང་ཡ་དེ་རེད་བ། ཡིན་དུས་རྩ་ནས་རྩ་ལྟུང་གང་རུང་ཞིག་བྱུང་ན་དགེ་སྦྱོང་དུ་མི་རུང་། དགེ་སློང་དུ་མི་རུང་། ཤཱཀྱའི་སྲས་སུ་མི་རུང་སྟེ། དཔེར་ན་ཤིང་ལྗོན་པ་རྩ་བ་ནས་གྱེས་ནས་ལོ་འདབ་ཕྱིས་སྔོན་པོར་མི་འགྱུར་བ་བཞིན་དུ། དེ་ནི་དགེ་སློང་གི་ཚུལ་ཕྱིར་བླང་དུ་མེད་པས་གཏོང་བ་སྟེ། དེ་ལྟར་ན་རྒྱུ་དགུ་པོ་ཐམས་ཅད་ཀྱིས་གཏོང་བར་འདོད། ད་སྤྱིར་བཏང་གི་སོ་ཐར་གྱི་སྡོམ་པ་གཏོང་བྱེད་ཀྱི་རྒྱུ་དགུ་གསུངས། དེ་ནི་རྒྱུ་དགུ་པོ་དེ་གང་རུང་ཅིག་བྱུང་ནས་དེ་ནི་སྡོམ་པ་ཐམས་ཅད་གཏོང་འགྲོ་གི་རེད་ཟེར་ནས་ད་དེ་བཞེད་ཚུལ་གཅིག་ཡིན་པ་རེད། འདིར་ཞལ་སྔ་ནས། དགུ་པོ་དེའི་ནང་ནས་འགའ་ཞིག་གིས་མི་གཏོང་བ་ཡང་ཡོད་གསུངས། ད་འཇིག་རྟེན་མགོན་པོ་དགོངས་པ་དེ་ཡང་ཏོག་ཙམ་ཞིབ་ཚགས་བྱས་ནས་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་སྤྱིར་བཏང་གཏོང་བྱེད་ཀྱི་རྒྱུ་དགུ་པོ་དེ་ཞལ་གྱིས་བཞེས་ཀྱི་ཡོད་པ་རེད། ཡིན་ན་ཡང་དེའི་རྒྱུ་དེ་བྱས་ནས་ཡང་ཏག་ཏག་གི་དེའི་སྡོམ་པ་དེ་གཏོང་དང་མ་གཏོང་གི་ཐོག་ལ་རྣམ་གཞག་ཁ་ཤས་ཡོད་རེད་གསུངས་ཡོད་རེད་དེ། མི་གཏོང་བ་ཡང་ཡོད་གསུངས། དེ་ལ་བསླབ་པ་ཕུལ་བ་དེ་ལ་ལུང་རྣམ་འབྱེད་དུ་མུ་བཞིར་གསུངས་ཏེ་ཟེར་ཏེ། ད་ཡང་འདི་ད་འཇིག་རྟེན་མགོན་པོ་ཁོ་རང་རང་གི་ཅིག་དེ་གའི་གི་བསམ་ཚུལ་འདྲ་པོ་བྱས་གསུངས་བཞག་པ་མིན་གསུང་གི་ཡོད་རེད། རྩིས་ཀྱི་སངས་རྒྱས་ཀྱི་བཀའ་ལ་བརྟེན་ནས་གསུངས་པ་ཡིན་དུས་དེ་ནི་འདུལ་བ་ལུང་རྣམ་འབྱེད་ཀྱི་ནང་ནས་མུ་བཞི་གསུངས་འདུག་ང་གསུངས་རེད། མུ་བཞི་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་སྡོམ་པ་ཕུལ་ལ་མ་ཉམས་པ་གཅིག་བྱས། ཡང་ཉམས་ལ་མ་ཕུལ་བ་གཉིས་བྱས། དེ་ནི་ཕུལ་ཀྱང་ཕུལ་ཀྱང་ཉམས་པ་གཅིག་གི་མུ་གསུམ་བྱས་རེད་བ། ཕུལ་ཀྱང་མ་ཕུལ་ཉམས་ཀྱང་མ་ཉམས་པ་དང་བཅས་ཏེ་ད་མུ་རྣམ་པ་བཞི་ཡོད་རེད། བཞི་ལས། དོན་དེ་ཉིད་ཐ་མ་བཟུང་གསུང་བས་དང་པོ་ནས་མ་ཕུལ་མ་ཉམས་པ་གལ་ཆེ་ཟེར། དང་པོ་ནས་དེ་ནི་མ་ཕུལ་བ་དང་མ་ཉམས་པ་དེ་གལ་ཆེ་ཤོས་རེད། མུ་བཞི་པོ་དེ་གསུམ་པ་དེ། མུ་བཞི་པོ་དེ་གསུམ་པ་དེ་གཏོང་། གཞན་གསུམ་པོ་མི་གཏོང་། ཤི་འཕོས་པ་ཡང་དབང་པོ་རབ་རྣམས་ཀྱིས་མི་གཏོང་སྟེ། ཚུལ་ཁྲིམས་རབ་ཏུ་གྱུར་པས་འདིར་སེམས་ལ་སྐྱེ་བའི་ཉོན་མོངས་པ་བསྡམས་ནས་དབང་པོ་ཡུལ་གྱི་རྗེས་སུ་མི་འབྲང་པས། གང་ཟག་དེའི་ཚུལ་ཁྲིམས་ཀྱི་བག་ཆགས་འདྲིས་པས་རྨི་ལམ་དང་བར་དོ་དང་སྐྱེ་བ་ཕྱི་མ་ཚུན་ཆད་དུ་འབྱུང་སྟེ་ཟེར། ད་གང་ཟག་ཁ་ཅིག་ཤི་བ་ཡིན་ན་ཡང་ཁོ་རང་དགེ་སློང་ཡིན་བསམ་པའི་དེ་འདྲའི་གི་ཅིག་ཨ་ནི་སྡོམ་པ་སྲུང་སེམས་ཀྱི་སྲུང་སེམས་བརྟན་པོ་ཡོད་མཁན་དེ་ཚོ་འདྲ་དེ་ཨ་ནི་སྐྱེ་བ་ཅིག་བར་དོའི་གནས་སྐབས་སུ་ཡང་དེ་ནི་སྐྱེ་བ་ཕྱི་མ་ཚུན་ཆད་དེ་ལ་ཡང་དེ་ནི་ཁོ་རང་ཅིག་དེ་འདྲའི་གི་སྡོམ་པ་རྒྱུད་ལ་ལྡན་མཁན་གྱི་ད་དེ་འདྲ་ཅིག་ཡིན་བསམ་པའི་སྲུང་སེམས་བརྟན་པོ་དེའི་ངང་ནས་དེ་འདྲའི་གི་བག་ཆགས་དེ་ཡོང་གི་རེད་གསུང་གི་ཡོད་ས་རེད། མདོ་ཕལ་པོ་ཆེ་ལས། དགེ་དང་མི་དགེའི་ལས་རྣམས་གོམས་བྱས་ན། མི་རྣམས་ལ་ནི་འདྲིས་པ་ཉིད་དུ་འགྱུར། དེ་ལྟ་བུ་དག་ཆེད་དུ་མ་བསྒྲུབས་ཀྱང་། སྲིད་པ་གཞན་ལ་རྨི་ལམ་བཞིན་དུ་སྤྱོད་ཟེར་བ་དང་། ད་ལྟའི་དགེ་སྡིག་གི་ལས་ག་རེ་ལ་ང་རང་ཚོ་གོམས་འདྲིས་ཆེ་བ་ཡོད་ནའི་སྲིད་པ་སྐྱེ་བ་གཞན་མ་དེ་ལ་ཡང་དེ་ནི་རྨི་ལམ་བཞིན་དུ་དེ་ལ་ལོངས་སྤྱོད་ཀྱི་རེད་གསུངས་པས། གོམས་པ་ཤས་ཆེ་བ་དེ་ལ་ངང་གིས་འཇུག་པར་འགྱུར་བས། ཚེའི་དུས་བྱས་པ་དང་སྙིང་རྗེ་པདྨ་དཀར་པོ་ལས། འཇིག་རྟེན་གྱི་ཁམས་དྲི་ངོ་རྣ་བ་དུས་བྲལ་ན། འཇིག་རྟེན་གྱི་ཁམས་དྲི་ངོ་རྣ་བ་དུས་བྲལ་ན། དེ་ དེ་བཞིན་གཤེགས་པ་སྣང་བ་བདུན་བྲལ་སྤོས་ཐོག་དབང་ཕྱུག་རྒྱལ་པོ་བཞུགས་པའི་དྲུང་ལྟ་བུའམ། བདེ་བ་ཅན་ལ་སོགས་པའི་སངས་རྒྱས་ཀྱི་ཞིང་རྣམ་པར་དག་པ་རྣམས་སུ་པདྨ་ལ་རྫུས་ཏེ་སྐྱེས་པ། བྱ་མ་བུམ་དང་ལྷུང་བཟེད་རྣམས། ལྷུང་བཟེད་སྣམ་སྦྱར་ལ་སོགས་པ་རང་ཆས་སུ་འོང་བས་དེར་མི་མཐོང་བ་རེད། ད་དཔེར་ན་ཁ་ཤས་དེ་ནས་སངས་རྒྱས་ཀྱི་ཞིང་ཁམས་སུ་སྐྱེས། དེ་ནས་སྐྱེས་པ་ལྟར་དུ་མེ་ཏོག་པདྨའི་ནང་ལ་རྫུས་ཏེ་སྐྱེས་པ་ཙམ་དུ་མ་ཟད་པའི་དེ་ནས་ཅིག་ཆོས་གོས་སྣམ་སྦྱར་ལ་སོགས་པ་དང་དེ་ནས་ལྷུང་བཟེད་ལ་སོགས་པ་ཉེར་མཁོའི་ཡོ་བྱད་དེ་གས་ཀྱང་རང་ཆས་སུ་ཡོང་བསྡད་པ་དེ་འདྲ་ཡོད་རེད་བ། དེ་སྐྱེ་བ་བརྗེས་པ་རེད་དེ། ཁོ་རང་པའི་དགེ་སློང་གི་སྡོམ་པ་ཡོད་པ་ཙམ་དུ་མ་ཟད་པའི་དགེ་སློང་གི་ཉེར་མཁོའི་ཡོ་བྱད་དང་བཅས་པ་ཆ་ཚང་ཨེ་ནི་དེ་འདྲའི་ཨེ་ནི་ཞིང་ཁམས་དེ་ཚོ་ལ་ཡང་དེ་འདྲ་ཡོང་གི་འདུག་བ་ཟེར་བ་ད་འདི་གཅིག་གསུང་གི་ཡོད་ས་རེད། དེ་ནི་ཁྲིད་ཁང་གི་གླེང་གཞི་ལས། དགེ་སློང་དགོན་པ་བ་ཞིག་ལྷོ་ཕྱོགས་སུ་བཞུད། ཚུར་འོངས་ནས་ཁྲུས་བྱས། ཁྲི་སྟེང་དུ་བསམ་གཏན་མཛད། གཉིད་ཡུར་བ་དང་དུག་སྦྲུལ་ཞིག་སྔར་ཚད་པས་ཉེན་ནས་སྲིད་པར་བཙལ། ཁྲི་ཞབས་སུ་རླན་དང་འཕྲད་ནས་བསྡད་པས། དགེ་སློང་གཉིད་ཡུར་བས་མནན་པ་ལྟར་སོང་ནས་ཁོ་ཁྲོས་ཏེ། དགེ་སློང་གི་སྨིན་མཚམས་སུ་སོ་བཏབ་པས་ཚེའི་དུས་བྱས། 30 རྩ་གསུམ་དུ་སྐྱེས། ལྷའི་བུ་མོ་རྣམས་ཀྱིས་རོལ་མོ་ལ་སོགས་པའི་འདོད་པའི་ཡོན་ཏན་རྣམས་ཀྱང་བསྟབས་མཆོད་པ་བྱས་པ་ལས། ད་རུང་དགེ་སློང་གི་འདུ་ཤེས་དང་མ་བྲལ་བས་དབང་པོ་ནང་དུ་བདར་ནས་འདོད་ཡོན་དང་དུ་མ་བླངས་པ། འོ་ད་དེ་འདྲའི་དགེ་སློང་གཅིག་ད་སྦྲུལ་གྱིས་དེ་ནས་སོ་བརྒྱབ་ནས་ཨེ་ནི་དེ་འདྲའི་ཐོག་ནས་སྐུ་གཤེགས་པ་འདྲ་འདུག་བ། སྐུ་གཤེགས་པའི་རྗེས་ལ་ཡིན་ན་ཡང་ཁོ་རང་དེ་ནི་30 རྩ་གསུམ་གྱི་ལྷ་ཡུལ་དུ་སྐྱེས་ཡོད་རེད་དེ། ཡིན་ན་ཡང་དེ་ནི་30 རྩ་གསུམ་གྱི་ལྷ་ཡུལ་གྱི་འདོད་ཡོན་དེ་ནི་ལྷའི་བུ་དང་བུ་མོ་ལ་སོགས་པའི་ལྷའི་འདོད་ཡོན་དེ་གས་དེའི་མཆོད་པ་ལ་སོགས་པ་བྱས་ཡོང་པའི་སྐབས་ལ་ཨེ་ནི་ཁོང་གིས་དེ་ནི་དང་དུ་མ་བཞེས་པ་དེ་འདྲས་ཡོང་གི་ཡོད་ས་རེད་བ། དེ་ཡིན་དུས་ཁོ་རང་དང་དུ་དབང་པོའི་སྒོ་བསྡམས་ནས་བཞུགས་བསྡད་ནས་ད་དེ་འདྲས་ཡོང་གི་ཡོད་རེད། བརྒྱ་བྱིན་ལ་ཞུས་པས་མེ་ལོང་སྟོན་ཅིག་ཟེར་བསྟན་པས། ད་དེ་ལྷའི་དབང་པོ་བརྒྱ་བྱིན་ལ་ཡང་ད་འདི་འདྲས་ཅིག་འདུག་ཟེར་ནས་ཞུ་དུས་དེ་ནི་བརྒྱ་བྱིན་གྱིས་མེ་ལོང་དེ་ཁོ་རང་ལ་ཅིག་བསྟན། བྱེད་དུས་ཙང་ནས་ལྷའི་བུ་རྒྱན་སྣ་ཚོགས་ཀྱིས་བརྒྱན་པ་མཐོང་ནས་ལྷར་སྐྱེ་བ་རྟོགས་པ་དང་འདོད་ཡོན་དང་དུ་ལེན་པ་བྱུང་བ་ལ། དེས་མི་ཕན། སྔོན་ལ་བརྒྱ་བྱིན་ལ་ཕྱག་བྱ་དགོས་སྨྲས་པས། ང་ཐུབ་པའི་དགེ་སློང་ཞིག་བརྒྱ་བྱིན་ལ་ཕྱག་བྱ་བར་མི་འོས་སྙམ་ནས་ཕྱག་བྱ་མི་དགོས་པའི་ལྷ་ཡོད་དམ་དྲིས་པས། ལྷའི་དྲང་སྲོང་ཡོད་ཟེར་ནས་དེའི་ནང་དུ་སྐྱེ་བ་དང་བརྒྱ་བྱིན་གྱིས་ཚུར་ཕྱག་བྱས་པར་གསུངས་ཏེ། ཤི་འཕོས་པ་དེ་ལྟ་བུས་ཀྱང་སྡོམ་པ་མི་གཏོང་ཟེར་བ། ད་འདི་ཤི་འཕོས་ནས་སྡོམ་པ་མི་གཏོང་བའི་རྒྱུ་མཚན་དེ་ཚོ་དེ་ནི་སྔོན་བྱུང་གི་གླེང་གཞིའི་ཐོག་ནས་ད་དེ་འདྲའི་ར་འཕྲོད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་དཔེར་ན། ཁོང་ཚོ་ད་ཁྱེད་རང་ལྷའི་བུ་ལ་སྐྱེས་པ་རེད། འདོད་ཡོན་ལོངས་སྤྱོད་ཟེར་དུས་སྤྱད་ནས་ཨ་ནི་ད་ཁྱེད་རང་ད་དུང་ལྷའི་དབང་པོ་བརྒྱ་བྱིན་ལ་ཕྱག་བྱེད་དགོས་རེད་ཟེར་དུས། དེ་ནི་ང་ཐུབ་པའི་རྗེས་འཇུག་གང་ཟག་ཅིག་གིས་དེ་ནི་བརྒྱ་བྱིན་ལ་ཕྱག་བྱེད་ཀྱི་མེད་གསུངས་ནས་དེ་འདྲས་གསུངས་པ་རེད་གསུངས་འདུག་བ། བྱས་ཙང་ད་དེ་འདྲས་ཡོད་རེད་གསུངས་པ་རེད། དབང་པོ་འབྲིང་སངས་རྒྱས་འཇིག་རྟེན་དུ་བྱོན་པ་དང་གནས་དུས་ཀྱིས་མི་འགལ་བར་ཚུར་ཤོག་གི་བསྙེན་པར་རྫོགས་པ་གསུངས་པ་དེ་ལྟ་བུ་ཡིན་ཏེ། ད་དགེ་སློང་ཁ་ཤས་ཨ་ནི་ཚུར་ཤོག་གསུངས་པ་ཙམ་གྱིས་དེ་ནི་བསྙེན་པར་རྫོགས་པ་དེ་འདྲས་ཀྱི་སྡོམ་པ་རྒྱུད་ལ་འཁྲུངས་པ་དེ་འདྲ་ཡོང་གི་ཡོད་རེད་གསུངས་པ་འདྲ། དེས་ཀྱང་སྡོམ་པ་མི་གཏོང་། དབང་པོ་ཐ་མ་ད་ལྟར་ངེད་རང་རྣམས་ལྟ་བུར་སྤོང་སེམས་ཐ་མལ་གྱུར་པས་མངོན་དུ་གྱུར་པ་བཅུ་ལ་བརྟེན་ནས་བསྙེན་པར་རྫོགས་པ་དེས་སྡོམ་པ་ཕྱོགས་གཅིག་ཏུ་བཏང་བ་ཡིན་སྙམ་སྟེ། འོན་ཀྱང་ཕྱི་མའི་འབྲས་བུ་ལ་བལྟས་ན་ཕལ་ཆེར་མ་བཏང་བ་ཡིན། དེ་ལྟར་ན། སྤོང་སེམས་རབ་འབྲིང་ཐ་གསུམ་གྱི་ཡིད་ཟེར། ད་འདི་ད་ཅི་འདི་རབ་འབྲིང་ཐ་གསུམ་གསུང་ཡ་དེ་གཙོ་བོ་སྤོང་བའི་སེམས་པ་ནི་རབ་དང་འབྲིང་ཐ་གསུམ་དེ་འདྲའི་གི་ཁྱད་པར་གྱི་ཐོག་ནས་གསུང་གི་ཡོད་ས་རེད། ཁྱད་པར་དེ་ལྟར་བྱུང་བས་ཡིད་སྤོང་སེམས་ཆུང་བ་དེ་ལན་གཅིག་གཏོང་ངམ་སྟེ་དེ་ཡང་མ་ངེས། གལ་ཏེ་ཤི་འཕོས་ནས་སྡོམ་པ་གཏོང་ན་སྔར་མ་ཤི་བར་ལ་སྡོམ་པ་བསྲུང་བས་ཅི་ཞིག་བྱ་སྟེ། དགོས་དུས་ན་མི་ཕན་པས་གཏོང་བ་ཡིན་པའི་ཕྱིར། དཔེར་ན་མི་གཅིག་ལམ་འཇིགས་སར་སྐྱེལ་མ་ཡོད་ལ། སོ་ཁར་ཕྱིན་ནས་བསྐྱུར་བ་དང་མཚུངས་གསུངས། ད་བྱས་ཙང་སྤྱིར་བཏང་གི་ང་རང་ཚོ་སྡོམ་པ་སྲུང་ཡག་དེ་ཨ་ནི་དགོས་དུས་ལ་ཕན་དགོས་ཀྱི་རེད་གསུང་གི་ཡོད་རེད། དེ་ཡིན་དུས་ད་དེ་ཡིན་དུས་སྲུང་སེམས་དེ་འདྲ་ཡོད་དུས་རྩ་ནས་སྲུང་སེམས་དེ་དང་མ་བྲལ་བའི་སྐབས་ལ་དེ་ནི་ཅིག་སྐྱེ་བ་ཕྱི་མ་དེ་ཚོ་ལས་དེ་ནི་སྡོམ་པ་སྲུང་ནས་སྡོམ་པ་རྣམ་པར་དག་པ་སྲུང་ཐུབ་མཁན་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟ་ནས་དེ་ནི་ང་ཚོ་ཅིག་དྲན་ཤེས་བཞིན་གྱི་ཐོག་ནས་སྡོམ་པ་སྲུང་ཚུལ་མ་བརྗེད་པ་བྱེད་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་པ་འདྲ། རྩ་བ་ཆད་པ་ནི་ལོག་ལྟ་ཆེ་ཤོས་ཡིན་པས། དེ་རྒྱུད་ལ་བྱུང་ན་ནི་སྡོམ་པ་གཏོང་ཟེར། ད་རྩ་བ་ཆད་པ་འདི་ད་ལོག་ལྟ་དེ་རྒྱུད་ལ་སྐྱེས་པ་རེད་བ། ད་ལོག་ལྟ་རྒྱུད་ལ་སྐྱེས་པ་ཡིན་ན་ད་དེ་ལ་ཡང་སྡོམ་པ་གཏོང་ངེས་པ་རེད་གསུང་གི་ཡོད་ས་རེད། རྒྱུན་སྡོམ་པ་ནི་གཏོང་། ཚེ་འདས་བསྙེན་གནས་ཡིན་པས་དེ་གཏོང་བ་དང་མི་གཏོང་བ་གཉིས་ཀ་ཡོད་ཟེར། ད་མཚན་མོ་འདས་པ་དེ་བསྙེན་གནས་ཀྱི་སྡོམ་པ་ཡིན་དུས་དེ་སྡོམ་པ་གཏོང་དང་མ་གཏོང་གཉིས་ཀ་ཡོད་རེད་ཟེར། དེ་དམ་བཅའ་ལུགས་ལ་རག་ལས། ད་ དེ་སོ་སོ་གང་ཟག་བསྙེན་གནས་ཀྱི་སྡོམ་པ་ལེན་མཁན་གང་ཟག་ཁོ་རང་གིས་ཐོག་མར་བསྙེན་གནས་ཀྱི་སྡོམ་པ་ལེན་དུས་ཀྱི་དམ་བཅའ་ད་རྒྱུན་རིང་ཐུང་ག་འདྲ་ཅིག་ལེན་ཡོད་ནའི་དེ་ལ་རག་ལས་ཀྱི་རེད་གསུངས་པ་འདྲ། རྒྱ་གར་ན་བསྙེན་གནས་ཉིན་གཅིག་པོ་དད་དང་ཡུལ་ལ་བརྟེན་ནས་ལེན། སང་ནངས་པར་ནས་གཏོང་། ཇོ་བོ་རྗེའི་ཕྱག་བཞེས་ཟླ་བ་བྱུང་ངོ་ཅོག་གི་དུས་བཟང་རྣམས་སུ་དམ་བཅས་ནས་དུས་གཅིག་ལེན་པ་འདི་ཡང་བཏང་ན་མངོན་གྱུར་བཅས་པ་དེ། མངོན་གྱུར་བཅས་པ་དེ་གཏོང་། ས་བོན་བག་ཆགས་དང་བཅས་པ་དེ་མི་གཏོང་། རེད། ད་བསྙེན་གནས་ཀྱི་སྡོམ་པ་ལྟ་བུ་ཡིན་ནའི། ཁོ་རང་མངོན་གྱུར་ད་དེ་བསྙེན་གནས་ཀྱི་སྡོམ་པ་དེ་སྔོན་དུ་དེ་ཉིན་གང་གི་བསྲུང་བྱ་དེ་གའི་ཆ་ཚང་བསྲུང་ཡ་དེ་ད་གནས་ཀྱི་ཡོད་མ་རེད་པ། རེད། དེ་ཡིན་ན་ཡང་ཁོ་རང་དཔེར་ན་ཨེ་ནི་བསྙེན་གནས་ཀྱི་སྡོམ་པ་ལེན་བསྡད་པའི་དེའི་ས་བོན་དང་བག་ཆགས་དེ་གཏོང་གི་མ་རེད་གསུངས། མཚན་ཉིད་ཅིག་ཅར་བྱུང་བ་དེའི་སྡོམ་པ་གཏོང་ས་ད། མཚན་ཉིད་ཅིག་ཅར་བྱུང་བ་དེ་ཡིན་ན་སྡོམ་པ་གཏོང་གི་རེད་གསུངས་འདུག་མཚན་ལན་གསུམ་བསྒྱུར་བ་དེ་ཡང་བསོད་ནམས་མ་བསགས་པའི་སེམས་ཅན་ཡིན་པས། ད་མཚན་ལན་གསུམ་བསྒྱུར་འགྲོ་ཡ་དེ་ཁོ་རང་སྐྱེ་བ་སྔ་མ་བསོད་ནམས་མ་བསགས་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་དེ་ཀྱང་གཏོང་། ལོ་20་མ་ལོན་བར་དུ་བསྙེན་པར་རྫོགས་ནས་དེར་ཤེས་པ་དེ་ཀྱང་གཏོང་། ད་ལོ་20་ལོན་ནས། དེར་ཤེས་པ་དེ་ཀྱང་གཏོང་། དམ་པའི་ཆོས་ནུབ་ནས་སྡོམ་པ་སྔར་མ་སྐྱེས་པ་དེ་བསྐྱར་མི་རུང་ལ། གོང་དུ་སྐྱེས་ཟིན་པ་དེ་བསྲུང་བའི་འབྲས་བུ་འབྱུང་བར་སློབ་དཔོན་དབྱིག་གཉེན་གྱིས་གསུངས། རེད། ད་དཔེར་ན་དམ་པའི་ཆོས་ནུབ་པའི་སྐབས་ལ། བསྐྱར་དུ་སྡོམ་པ་ཞུ་ཡག་ལ་སོགས་པ་དེ་འདྲས་ཡོང་གི་མ་རེད་དེ། ཡིན་ན་ཡང་གོང་དུ་སྡོམ་པ་ཞུས་ཚར་ང་དེ་འདྲས་རང་གིས་རྣམ་པར་དག་པ་ཅིག་བསྲུངས་བསྡད་པ་ཡིན་ན་དེའི་འབྲས་བུ་དེ་ཡོང་གི་རེད་ཟེར་ཏེ་སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོད་རེད། འདིར་མ་ངེས་ཏེ་གཏོང་བ་དང་མ་ངེས་པ་དང་། འདིར་མ་ངེས་ཏེ་གཏོང་བ་དང་མ་ངེས་པ་དང་མི་གཏོང་བ་དང་གསུམ་ཀ་ཡོད། ད་གཅིག་གཏོང་མ་གཏོང་གི་དེ་མ་ངེས་པ་དང་ཨེ་ནི་གཏོང་ངེས་པ་དང་ཨེ་ནི་མི་གཏོང་བ་དང་བཅས་ཏེ་ད་ཁོ་རའི་ནང་ལས་ཞིབ་ཚགས་འདྲ་པོ་བྱས་ཡོད་ན་ཁག་གསུམ་ཙམ་ཡོང་གི་རེད་གསུང་གི་ཡོད་ས་རེད། གཏོང་བའི་ལུགས་ལྟར་ན་སྔོན་བཅོམ་ལྡན་འདས་འོད་སྲུང་གི་བསྟན་པ་ལ། རི་བོ་རིལ་བའི་དབྱིབས་ལ་དགེ་སློང་60་དེ་བཞུགས་པ་ལ། རི་བོ་རིལ་བའི་དབྱིབས་ལ་དགེ་སློང་60་དེ་བཞུགས་པ་ལ། ལྷ་རྣམས་ཀྱིས་བསྟན་པ་བསྣུབས་ནས་ཞག་བདུན་ལོན་ནས། ད་ཚུལ་ཁྲིམས་སྲུང་བས་ཅི་ཞིག་བྱ་ཞེས་ཟེར་བ་ལ། དགེ་སློང་ལྔ་མ་གཏོགས་པ་55་བབས། མ་ངེས་ཏེ་གཏོང་ཟེར་ཏེ། མ་ངེས་པ་ལྟར་ན་ལྔ་པོ་ཡུན་རིང་ཞིག་ཏུ་བསྲུངས་ནས་གཅིག་མ་གཏོགས་པ་བཞི་པོ་ཡང་བབས། མི་གཏོང་བ་ལྟར་ན་ཟེར་དང་མི་གཏོང་བ་ལྟར་དུ་བཤད་ན་གཅིག་པུ་དེ་དམ་པའི་ཆོས་ནུབ་ཀྱང་བརྟུལ་ཞུགས་བརྩོན་འགྲུས་འདོར་བར་མི་བྱའོ་ཞེས་ཏེ་ཇི་སྐད་དུ། ཐུབ་པ་ཆེན་པོ་འོད་སྲུང་གིས་དམ་པའི་ཆོས་ནི་ནུབ་གྱུར་ཀྱང་ཡང་དག་སངས་རྒྱས་སྐྱེད་བྱེད་པ། བརྩོན་འགྲུས་འདོར་བར་མི་བྱའོ་ཞེས་དམ་བཅས་ཏེ། བསླབ་པ་ཡུན་རིང་དུ་བསྲིངས་ནས་འཆི་ཁར་སྨོན་ལམ་བཏབ། བདག་གིས་བཅོམ་ལྡན་འདས་འོད་སྲུང་གི་བསྟན་པ་ལ་བསླབ་པ་ཡུན་རིང་དུ་བསྲུངས་པའི་དགེ་བའི་རྩ་བ་འདིས། མ་འོངས་པའི་དུས་ན་བཅོམ་ལྡན་འདས་འོད་སྲུང་གིས་ལུང་བསྟན་པའི་བྲམ་ཟེའི་ཁྱེའུ། ཁྱེའུ་བླ་མ་ལུང་བསྟན་པའི་སངས་རྒྱས་བཅོམ་ལྡན་འདས། དེའི་ཉན་ཐོས་སྣམ་སྦྱར་གྱི་རྒྱལ་མཚན་འཛིན་པ་རྣམས་ཀྱི་མཆོག་ཏུ་གྱུར་ཅིག་ཅེས་བསྔོས་པས། བཅོམ་ལྡན་འདས་འདིས་བསྟན་པ་ལ་སྣམ་སྦྱར་གྱི་རྒྱལ་མཚན་འཛིན་པ་མངའ་བ། ཀུན་ཤེས་ཀཽཎྜི་ཡ་ན་ཞེས་བྱ་བར་གྱུར་ཏེ་མི་གཏོང་བའི་ལུགས་ཡིན། འོ་ད་འདི་དེ་སངས་རྒྱས་འོད་སྲུང་གི་བསྟན་པ་དེ་ནི་ནུབ་པའི་དུས་སྐབས་གཅིག་ལ་དགེ་སློང་60་བཞུགས་ནས། དགེ་སློང་60་དེའི་ནང་ནས་དེ་ནི་ལྷ་རྣམས་ཀྱིས་ད་བསྟན་པ་ནུབ་ཚར་རེད་གསུངས། ད་ཚུལ་ཁྲིམས་སྲུང་མ་སྲུང་ཡོད་མ་རེད་བསམ་ནས་དེ་ནི་དགེ་སློང་ལྔ་མ་གཏོགས་པ་55་དང་པོ་ནས་མར་དེ་ནི་སྡོམ་པ་ནས་བབས་པ་བྱས། ད་དེའི་ནང་ནས་ཡང་ལྔ་པོ་དེའི་ནང་ནས་བཞི་ཅིག་ཡང་དེའི་རྗེས་སུ་མར་བབས་པ་བྱས། ཨ་ནི་དེའི་གཞུག་གུ་དེ་གཅིག་རང་ལྷག་པ་དེ་དེ་ནི་དངོས་གནས་ཁོང་གིས་སྨོན་ལམ་དེ་འདྲ་བཏབ་པའི་མཐུ་ལ་བརྟེན་ནས་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་དྲུང་ལ་ཀུན་ཤེས་ཀཽཎྜི་ཡ་ན་ཞེས་བྱ་བར་གྱུར་ཏེ། ད་འདི་དེ་ཚོ་སྡོམ་པ་མི་གཏོང་བའི་ལུགས་ཡིན་གསུངས་རེད། དགེ་སློང་བཞི་པོ་དེ་ཡང་ལྔ་སྡེ་བཞི་ཡིན། གཞུག་གུ་དགེ་སློང་བཞི་པོ་དེ་ལྔ་སྡེ་རེད་ཟེར། ད་གཞུག་གུ་དེ་མ་འོངས་པ་སངས་རྒྱས་ཀྱི་འཁོར་ད་དགེ་སློང་ལྔ་སྡེ་བཟང་པོ་རེད་བ། འཁོར་དགེ་སློང་ལྔ་སྡེ་བཟང་པོ་དེ་འདྲ་བྱུང་བ་རེད་གསུངས་པ་ཡིན་པ་འདྲ། དེ་ལྟར་ན་འཇིག་རྟེན་ན་བསྟན་པ་ཅི་མི་བཞུགས་ཀྱང་གང་ཟག་གཅིག་གི་རྒྱུད་ལ་བསླབ་པ་གསུམ་གཙང་སིང་ངེ་བ་ཡོད་པ་དེ་ཉིད་ཀྱི་ངོ་གང་ལ་བསྟན་ན་ཤིན་ཏུ་རྒྱས་པར་གསུངས་ཏེ། འབྲི་གུང་གླིང་པས། མཉམ་མེད་བླ་མ་དམ་པའི་ཐུགས་དགོངས་ནི། གང་ཟག་རྒྱུད་ལ་བསྟན་པ་གནས་པར་བཞེད། དེ་སྐད་རྒྱལ་བའི་བསྟན་པ་ཤིན་ཏུ་བསྐྱེད། རང་རྒྱུད་བསྟན་པ་མ་ནུབ་རྒྱས་པར་བྱ། ཞེས་གསུངས་པས། འོ་ད་ཡིན་དུས་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་གནས་ཟེར་མཁན་འདི་གཙོ་ཆེ་ཤོས་འདི་དེ་ནི་ཅིག་ད་གང་ཟག་གཅིག་གི་རྒྱུད་ལ་ལམ་བསླབ་པ་གསུམ་གྱི་ཉམས་ལེན་ཡོད་མེད་དེ་ད་སངས་རྒྱས་ཀྱི་བསྟན་པ་གང་ཟག་རང་རྒྱུད་ཀྱིས་བསྡུས་པའི་ད་སངས་རྒྱས་ཀྱི་བསྟན་པ་དེ་དེ་རེད་གསུང་གི་ཡོད་པ་འདྲ། དེ་ཡིན་དུས་ད་དེ་ཡིན་དུས་ ད་འདི་འདྲས་ཅིག་གང་ཟག་གཅིག་གི་རྒྱུད་ལ་ཡང་བསླབ་པ་གསུམ་གྱི་ཉམས་ལེན་ཚུལ་བཞིན་དུ་གནང་ནས་བཞུགས་མཁན་བསྡད་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ཡང་སངས་རྒྱས་ཀྱི་བསྟན་པ་རྒྱས་པ་རེད། ད་ནི་འཇིག་རྟེན་མགོན་པོ་ཞེས་གསུངས། དེ་འཇིག་རྟེན་མགོན་པོ་དགོངས་པ་དེ་འདྲས་རེད། རྩ་ལྟུང་བྱུང་ན་ཡང་སྡོམ་པ་ཀུན་མི་ལྟུང་སྟེ། ད་རྩ་བའི་ལྟུང་བ་བཞི། དེ་ནི་མི་བསད་པ། དེ་ནས་མ་བྱིན་པ་ལེན་པ། མི་གཙང་བ་སྤྱོད་པ། མི་ཆོས་བླ་མའི་རྫུན་དང་བཅས་པ། ད་དེ་འདྲས་ཀྱི་དཔེར་ན་ཕམ་པ་བཞི་ལྟ་བུ་རྩ་ལྟུང་གང་རུང་ཅིག་བྱུང་ནས། དེའི་རྒྱུད་ལ་ཡོད་པའི་སྡོམ་པ་ཀུན་མི་ལྟུང་སྟེ། རྩ་ལྟུང་གང་བྱུང་བའི་ངོ་སྐལ་དེ་ཤོར་གྱིས་འབྱུང་བས། གང་བྱུང་བ་དེ་མ་གཏོགས་པ་གཞན་རྣམས་ད་རུང་མ་ཉམས་པར་ཡོད་པས། མངོན་པ་མཛོད་ལས། ཁ་ཆེ་དག་ནི་བྱུང་བ་ན། བུ་ལོན་ནོར་ཅན་བཞིན་དུ་འདུག་ཅེས་པའི་དཔེར་ན། ཕྱུག་པོ་གཅིག་ལ་གཡུ་ཐོག་ཆེན་པོ་བཞི་ཡོད་པ་ལས་བུ་ལོན་ཡང་ཆེ་བར་ཡོད་ལ། གཡུ་ཐོག་གཅིག་བུ་ལོན་ལ་ཤོར་ཡང་ད་རུང་གཡུ་ཐོག་གསུམ་དང་ནོར་གཞན་མ་ཤོར་བ་ཡོད་པ་དང་འདྲ་བས། དེས་ཀྱང་བཞི་ཆ་ཁ་ཞན་ཙམ་ཅིག་གཏོང་། བཞི་གསུམ་ལྷག་ཙམ་མི་གཏོང་བས་ཁ་ཆེ་བྱེ་བྲག་སྨྲ་བ་དང་འཇིག་རྟེན་མགོན་པོ་བཞེད་དེ། ད་འདི་དཔེ་འདྲ་པོ་ཅིག་བཞག་ནས་སོང་ན། དེ་ནི་མི་གཅིག་ལ་ཡ་དེ་ནི་ནོར་གཡུ་ཐོག་དེ་འདྲའི་གཡུ་ཐོག་ཐོག་དེ་འདྲའི་ཆེན་པོ་གཅིག་གི་བཞི་ཡོད་པ་ཡིན་ན། དེ་ནི་ཁོ་རང་བུ་ལོན་སྤྲད་དགོས་ཀྱི་ཡོད་རེད་བ། བུ་ལོན་སྤྲད་དགོས་ཀྱི་ཡོད་པ་ཡིན་དུས། དེ་ནི་དཔེར་ན་གཡུ་རྡོག་པོ་གཅིག་དེ་ནི་བུ་ལོན་ལ་ཤོར་ཡིན་པ་རེད། བྱས་ནས་མི་གཞན་ལ་ཕར་སྤྲད་ཚར་རྗེས། ཨ་ནི་ཁོ་རང་ལ་ད་དུང་གཡུ་རྡོག་པོ་གསུམ་ཡོད་རེད་བ། དེ་འདྲ་ཡིན་དུས་ཁོ་ལ་དེ་ལྟ་བུ་ད་ཨ་ནི་མི་དེ་ཨ་ནི་ཁོ་ཕྱུག་པོ་ཡང་རེད། ཁོ་ལ་ད་དུང་གཡུ་ཐོག་གསུམ་བསྡད་ཡོད་རེད་བ། ཨ་ནི་ཁོ་དབུལ་པོ་ཡི་ད་ག་རེ་ཟེར་དགོས་རེད། ནོར་ཤོར་བ་ཡང་རེད། ཁོ་རང་གཡུ་ཐོག་བཞི་འདི་གཅིག་ཤོར་ཚར་རེད་བ། དེ་འདྲ་ཡིན་དུས་བུ་ལོན་ཡོད་མཁན་ནོར་ཡོད་མཁན་ད་དེ་འདྲའི་གཅིག་དང་འདྲ་པོ་རེད་གསུངས་པ་རེད། གསུངས་པ་ཡིན་པ་འདྲ། འོ་ན་ལུང་རྣམས་ཀྱི་ལས་ལྟུང་བ་བཞི་པོ་དེ་དག་ལས་གང་ཡང་རུང་བ་ཞིག་བྱུང་ན། དགེ་སྦྱོང་དུ་མི་རུང་། དགེ་སློང་དུ་མི་རུང་། ཤཱཀྱའི་སྲས་སུ་མི་རུང་ཞེས་ཤིང་ལྗོན་པ་ལ་དཔེ་མཛད་པ་སྙམ་ན། དེ་ནི་ལྟུང་བ་དེ་ཉིད་ཁོ་ནའི་ངོས་ནས་ཤོར་གྱིས་བྱུང་བ་དེ་རྒྱུད་ལ་མེད་པ་དེ་ལ་དགོངས་ནས། རྒྱུད་ལ་མེད་པས་དེ་ལ་དགོངས་པ་ཡིན་ལ་ཟེར། གཉིས་པ་ལས་ཀྱི་ཁ་སྐོང་མ་ཉན་པ་ལ་ཡང་དགོངས་པ་ཡིན་གསུངས། འོ་ད་དེ་དགེ་སློང་མི་རུང་། དགེ་སྦྱོང་མི་རུང་། དེ་ནི་ཤཱཀྱའི་སྲས་སུ་མི་རུང་བྱས་ནས་གསུང་ཡག་དེ་ཁོ་རང་གི་དཔེར་ན་ཉེས་པ་བྱུང་བ་དེའི་ངོས་རྐྱང་ནས་བཤད་པ་ཡིན་ན། ཨ་ནི་ཁོ་འོ་སྐྱོན་དེ་གི་དེ་ཡོད་རེད་ཟེར་མེད་པ་རེད། ཨ་ནི་ཡང་གཉིས་ནས་བཤད་པ་ཡིན་ན་ཡང་དེ་ལྟ་བུ་ད་བསླབ་པ་ལ་ཉམས་ཆག་ལྟ་བུ་བྱུང་བསྡད་པ་དེ། ཨ་ནི་ཅིག་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་གནང་བའི་སྐབས་ལ། དེ་ནི་ལས་ཀྱི་ཁ་སྐོང་དེ་འདྲའི་བྱས་ན་དེ་ཟིན་འགྲིག་གི་མེད་པ་ཡིན་པ་འདྲ་འདུག་བ། ལས་ཀྱི་ཁ་སྐོང་མ་ཉན་པ་ལ་དགོངས་པ་ཡིན་གསུངས། ཤི་འཕོས་པ་ཀུན་ཀྱང་སྡོམ་པ་མི་གཏོང་ན། ཨ་ལས། ཤི་འཕོས་པ་ཀུན་ཀྱང་ད་འདི་ཡང་ཚོའི་དོགས་པ་དོགས་འདྲི་ཡིན་པ་འདྲ་འདུག་བ། ཤི་འཕོས་པ་ཀུན་ཀྱང་སྡོམ་པ་མི་གཏོང་ན། བུ་ཆུང་དགེ་སློང་ཞིག་འབྱུང་ངམ་ཟེར་བ་ལ་ཟེར། དེ་འདྲ་ཡིན་ན་སྤུ་གུ་ཆུང་ཆུང་དགེ་སློང་ཅིག་ཡོང་གི་རེད་པས་ཟེར། ཚུར་དྲི་བ་བཏང་པ་ཡིན་ན་གསུངས་རེད། དེ་ཡང་འབྱུང་བ་དང་མི་འབྱུང་བ་གཉིས་ཀ་ཡོད་པ་ལས་ཟེར། ད་དེ་ལ་ཡང་བྱུང་མ་བྱུང་གཉིས་ཀ་ཡོད་རེད་ཟེར། བརྒྱུད་པ་འདི་ནི་ནཱ་རོ་པཎ་ཆེན་གྱི་ལུགས་ལྟར་བཞེད་དེ། ནཱ་རོ་པཎ་ཆེན་གྱི་ལུགས་ལྟར་བཞེད་དེ། ད་ཆོས་དྲུག་ལྟར་ཉམས་སུ་བླངས་པས། བར་དོ་འོད་གསལ་སྒྱུ་ལུས་འབྱོངས་པས་ཕ་མའི་མངལ་སྒོ་ཁེགས་ཏེ། མངལ་སྒོ་འགེགས་པ་ལ་ཆགས་གྲོལ་གཉིས་སུ་གསུངས་པ་ལ། གོང་མ་ངན་གོམས་སུ་སོང་བས་མི་ཁེབས། བརྒྱུད་པ་འདི་གྲོལ་ལམ་དང་ཚུལ་ཁྲིམས་འབྲེལ་བ་ཅན་དེ་ལ་གཅེས་སྤྲས་སུ་བྱེད་པས། ཚུལ་ཁྲིམས་དེས་མངལ་སྒོ་ཁེགས་པ་སྔར་ལྟར་རོ་ཟེར། འོ་ད་དཔེར་ན། ཚུལ་ཁྲིམས་དཔེར་ན་མངལ་སྒོ་དེ་བསྡམས་པའི་སྐབས་ལ་ཡིན་ནའི་དེ་ནི་མངལ་ངན་པ་དེ་ཚོ་ལ་ཡ་དེ་ཞུགས་དུས་རྩ་ནས་དེ་ནི་སྤྱིར་བཏང་གི་དེ་ནི་དཔེར་ན་ཕ་མ་ལ་ཡ་ཆགས་སྡང་གི་བསམ་པ་གང་རུང་ཅིག་སྐྱེས་ནས་མངལ་ལ་ཞུགས་ཀྱི་ཡོད་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ད་དེ་འདྲས་ཀྱི་ཆགས་སྡང་གི་རྟོག་པ་དེ་འགག་ཐུབ་པ་ཡིན་ན་ཚུལ་ཁྲིམས་ཀྱི་བསླབ་པ་རྒྱུན་དུ་བསྲུངས་བསྡད་པ་ཡིན་དུས་རྩ་ནས་ཨ་ནི་སེམས་ཀྱི་ནང་གི་ཆགས་སྡང་དེ་འདྲའི་སྐྱེ་མ་སྐྱེས་པ་ཡིན་ན་དེ་ཨ་ནི་སྐྱེ་བ་འགག་ཡ་དེ་ཡོང་གི་རེད། འོ་དེ་ཡིན་དུས་ད་དཔེར་ན་འདིའི་ཐོག་ནས་བཤད་ན་དེ་ལས་ཏན་ཏན་ཡོད་མ་རེད་གསུངས་པ་རེད། ཚུལ་ཁྲིམས་ཀྱི་མངལ་སྒོ་ཁེགས་པ་ལྟར་སྔར་ལྟར་རོ། དེ་ལྟར་ན་ལྟུང་བྱེད་ཀྱི་རྒྱུ་དགུ་པོ་དེ་བཞིས་གཏོང་ངེས་པ་ཡིན་ས། ད་བཞིས་གཏོང་ངེས་པ་ཡིན། ཤི་འཕོས་པ་དང་ཆོས་ནུབ་པ་དང་ཚེ་འདས་ཀྱི་ཆེད་གཏོང་ཆེད་མི་གཏོང་། བསླབ་པ་འཕོས་པ་དང་རྩ་ལྟུང་འབྱུང་བས་བཞི་ཆ་རེ་གཏོང་། ལར་གཙོ་བོ་ཡིད་ཀྱི་གསུམ་སྤོང་བ་འདི་ཤི་འཕོས་པས་སྡོམ་པ་མི་གཏོང་བའི་ལུགས་ཡིན་པས། མདོ་ཏིང་འཛིན་རྒྱལ་པོ་ལས། ཡིད་ཀྱི་སྡོམ་པ་གང་བསྟེན་མཁས་པ་དག། ལོག་པར་ལྟ་བ་ངན་དང་མི་འགྲོགས་ཤིང་། གནོད་སེམས་བརྣབ་སེམས་སྐྱེད་པར་མི་བྱེད་པ། དེ་ནི་ཡིད་ཀྱི་སྡོམ་པ་དེ་ཤེས་བྱ། ཞེས་གསུངས་པས། བདག་ཅག་རྣམས་ཀྱིས་ཚུལ་ཁྲིམས་འདི་ལ་ཤིན་ཏུ་ནན་ཏན་བྱེད་པར་བྱ། གཉིས་པ་ཕམ་པ་བཞི་བུ་ལོན་དང་འདྲ་བར་བྱ་བ། རྡོ་རྗེའི་གསུང་དེ་ཡང་བཤད་པ་འདི་ཉིད་ཀྱི་ནང་དུ་བཤད་ཟིན་ནོ། ཕམ་པ་བཞི་ནི་བུ་ལོན་ནོར་ཅན་འདྲ་ཟེར་ཡ་དེ་ད་རྡོར་གསུང་འདིའི་ནང་ལ་ཡང་འདུས་ཚར་རེད་གསུངས་པ་འདྲ། རྡོ་རྗེའི་གསུང་བཅུ་པ་སྣ་གཅིག་གསུངས་པའི་འབྲས་བུ་ཡང་མྱ་ངན་ལས་འདས་བྱ་བ་འདི་ཞུ། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་གི་ཁྲིམས་253་དུ་གསུངས་པས། དེ་ཐམས་ཅད་བསྲུངས་ན་འབྲས་བུ་ཡང་མྱ་ངན་ལས་འདས་པ་ཐོབ་ལ། ཐམས་ཅད་མ་བསྲུངས་ན་སྣ་རེ་དང་སྣ་གཉིས་ལ་བསྲུངས་མ་བསྲུངས་མེད། གལ་ཏེ་ལྟུང་བ་གཅིག་བྱུང་ན་དེའི་ཉེས་པས་ངན་འགྲོར་ལྟུང་བ་ཡིན་པས། བོན་གྱི་མི་ཚིག་སྔ་འདྲེས་སྙིང་རླུང་སློང་། སྔ་འདྲེས་སྙིང་རླུང་སློང་། ཐུབ་ན་ཚུལ་ཁྲིམས་མཐའ་དག་སྲུང་། མི་ཐུབ་དང་པོ་ནས་སྡོམ་པ་མི་ལེན་མ་རང་ལེགས་པ་ཡིན་ཅེས་འཆད་པ་ལ། ད་སྤྱིར་བཏང་གི་འདི་ཡང་ང་རང་ཚོ་བསམ་བློ་བཏང་ཚུལ་གཅིག་རེད་བ། བསམ་བློ་བཏང་ཚུལ་གཅིག་ཡིན་དུས་ཙང་ནས་ད་གཅིག་སྡོམ་པ་ཟེར་མཁན་དེ་ཚོ་རང་གིས་དང་པོ་ནས་བསམ་བློ་ཡག་པོ་ཅིག་བཏང་སྲུང་ཐུབ་ན་སྡོམ་པ་དེ་གས་ལེན། དེ་ནས་མ་ཐུབ་ན་དང་པོ་ནས་མ་ལེན་པ་ཁོ་རང་ཡག་གི་རེད། དེ་ཡིན་དུས་ཨེ་ནི་ཡང་སྡོམ་པ་ཉམས་པའི་ཉེས་པ་དེ་ཡོང་གི་རེད། དེ་ལས་དང་པོ་ནས་སྡོམ་པ་གང་ཡང་མ་ཞུས་བསྡད་ན་ཡག་གི་རེད་ཟེར་མཁན་དེ་འདྲས་ཀྱི་ད་གཞི་ཚུལ་འཛིན་མཁན་ཅིག་ཁག་ཅིག་ཡོད་པ་ཡིན་པ་རེད། དེ་ཡིན་དུས་ད་འདི་ལ་ཡང་འདིར་ཞལ་སྔ་ནས་འཇིག་རྟེན་མགོན་པོ་ཞལ་སྔ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ནི་ཆེར་འབག་ཆེར་འཚེངས། ཆུང་འབག་ཆུང་ངུ་འཚེངས་པས། ཕམ་པ་ལ་སོགས་པའི་ཉེས་པ་བྱུང་ཡང་སངས་རྒྱས་ལ་སྟོན་པའོ་སྙམ་དུ་སེམས་ཤིང་། ཆོས་ལ་བདེ་ལེགས་ཀྱི་འབྱུང་གནས་སུ་གོ་ལ། དགེ་འདུན་ལ་རབ་ཏུ་དང་བས་ཡིད་རངས་པའི་སེམས་དང་མ་བྲལ་ན། སྣ་གཅིག་མ་གཏོགས་པ་བསླབ་པ་གཞན་ཐམས་ཅད་རྫོགས་པར་བསྲུང་བར་མ་ནུས་ཀྱང་། དེས་མྱ་ངན་ལས་འདས་པའི་འབྲས་བུ་ཐོབ་གསུངས། སྣ་རེ་བོ་རེ་རྐྱེན་ཐོབ་མེད་གང་གིས་ཀྱང་མི་འཇིགས་པ། ཕྱི་བཤོལ་མེད་པ། རྒྱལ་བའི་བཀའ་ལ་གུས་པས་སྲོག་གི་ཕྱིར་ཡང་མི་འདོར་བ། རྒྱུ་འབྲས་ཀྱི་དོན་ལ་བསམ་ནས་སྤོང་གསུམ་གྱི་བརྟུལ་ཞུགས་ལ་འབད་པ་ཞིག་དགོས་ཏེ། ཚུལ་ཁྲིམས་སྣ་གཅིག་བསྲུངས་པའི་འབྲས་བུ་ཡང་བསླུ་བ་མེད་པར་འབྱུང་བ་ཡིན་པ་དང་། ཐུབ་པས་གསུངས་པའི་བཀའ་ལ་གུས་པར་འགྱུར་བ་དང་། ལུས་སྲོག་ལ་ལྟོས་པ་མེད་པས། བརྩོན་འགྲུས་དང་འབད་པ་ཆེན་པོ་བསྲུང་བའི་བསྐལ་པ་བགྲང་མི་དགོས་པ་དང་། མྱ་ངན་ལས་འདས་པ་དོན་འདི་ལྟ་བུ་ལ་དགོངས་ནས། བཅོམ་ལྡན་འདས་ཀྱིས་སྙིང་རྗེ་པདྨ་དཀར་པོ་ལས། ད་འདི་སངས་རྒྱས་ཀྱི་བཀའ་ལ་ཡང་གཞི་བཅོལ་ནས་གསུངས་དུས་ད་འདི་གསུང་གི་རེད། སྙིང་རྗེ་པདྨ་དཀར་པོ་མདོ་ལས། གང་དག་ང་ཡི་བསྟན་པ་འདི་ལ་རབ་ཏུ་བྱུང་བར་གྱུར་པ་དག། རབ་ཏུ་བྱུང་ནས་བུ་ཡི་ལག་ནས་བཟུང་སྟེ་བུ་དང་ལྷན་ཅིག་ཏུ། ཆང་སྐྱོགས་ཀྱི་ཕྱིར་འཆང་བའི་ཁྱིམ་དང་། འཆང་བའི། ད་ཆང་མ་དེ་འདྲ་མིན་འགྲོ། འཆང་བའི་ཁྱིམ་དུ་འཁྱམས་པའམ། ང་ཡི་དམ་པའི་ཆོས་ནི་རྗེས་སུ་སློབ་པ་དེ་དག་ཐམས་ཅད་ཀྱང་ཀུན་དགའ་བོ། བསྐལ་པ་བཟང་པོ་འདི་ལ་ཡོངས་སུ་མྱ་ངན་ལས་འདས་ནས། སངས་རྒྱས་966་འབྱུང་བའི་ཚེ། ངའི་བསྟན་པ་འདི་གང་དག་དགེ་སྦྱོང་གི་རིགས་ཅན། དགེ་སྦྱོང་ཤིན་ཏུ་མ། དགེ་སྦྱོང་དུ་ཁས་འཆེ་བ། དགེ་སྦྱོང་ལྟར་བཅོས་པ། ངུར་སྨྲིག་གྱོན་པ་བྱུང་བ་དེ་དག་ཐམས་ཅད་ཀྱང་། གང་བྱམས་པ་ནས་མོས་པ་ལ་ཐུག་གི་བར་དུ། ཕྱིས་འབྱུང་བའི་སངས་རྒྱས་བཅོམ་ལྡན་འདས་དེ་དག་གི་འོག་ཏུ། མཐར་གྱིས་མྱ་ངན་ལས་འདའ་བར་འགྱུར་རོ། དེ་ཐམས་ཅད་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་སུ་ཡོངས་སུ་མྱ་ངན་ལས་འདའ་སྟེ། དགེ་སློང་གཅིག་ཀྱང་ལྷག་མ་མི་ལུས་པར་འགྱུར་རོ་ཞེས་གསུངས་པ་དང་། ད་འདི་སྙིང་རྗེ་པདྨ་དཀར་པོ་མདོ་ལུང་གི་རྗེས་སུ་འབྲང་། ད་མདོ་སྡེ་ལས་བརྒྱ་པ་ལས་སངས་རྒྱས་འོད་སྲུང་གི་བསྟན་པ་ལ། དགེ་སློང་གཅིག་བསླབ་པ་འགའ་ཞིག་ཉམས་ཀྱང་འགའ་ཞིག་བསྲུངས་པས། བསླབ་པ་ཉམས་པ་རྣམས་ཀྱི་འབྲས་བུ། བདག་ཅག་གི་སྟོན་པ་མ་བྱོན་གྱི་བར་དུ་དུད་འགྲོར་སྐྱེས། བསྲུང་བ་རྣམས་ཀྱི་ཕན་ཡོན་གྱིས་བཅོམ་ལྡན་འདས་ལ་དད་པས་མཚམས་སྦྱར་ནས། ནེ་ཙོ་ལས་ཚེ་འཕོས་ནས་33་དུ་སྐྱེས་ནས། དེ་བཞིན་གཤེགས་པ་ལ་མཆོད་པ་བྱེད་དུ་འོངས་ཏེ་ཆོས་བསྟན་པས། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པར་གསུངས་པ་དང་། གཞན་ཡང་གསུང་རབ་རྣམས་སུ་འདི་ལྟ་བུའི་ཚུལ་དཔག་ཏུ་མེད་པར་གསུངས་པས། བསྟན་པའི་སྒོར་ཞུགས་གོས་སེར་པོ་གྲུ་བཞི་འདི་གྱོན་ནས། བསླབ་པ་རྫོགས་པར་བསྲུང་མ་ནུས་ཀྱང་སྣ་རེ་ཙམ་ལ་བརྟེན་ནས། ཐུབ་པའི་གསུང་ལ་གུས་པར་བྱས་ན། ཅི་ལྟར་ཆེ་ཡང་སངས་རྒྱས་1000་གི་རིང་ལས་མི་འགྱངས་པར་གསུངས། དེ་བས་ན་ངའི་དམ་པའི་ཆོས་ནི་རྗེས་སུ་སློབ་པ་དེ་དག་ཅེས་གསུངས་པ་དེ་དག་གང་ཡིན་ན། སངས་རྒྱས་དང་སངས་རྒྱས་ཀྱི་བཀའ་ལ་དད་ཅིང་གུས་པ། རྒྱུ་འབྲས་ཀྱི་ཐོག་ལ་ངེས་ཤེས་སྐྱེས་པ། དཀར་པོའི་ཆོས་ལ་ཕྱི་བཤོལ་མེད་པའི་བརྩོན་འགྲུས་དང་གསུམ་ཡིན་ལ་ཟེར། ད་འདི། ངས་དམ་པའི་ཆོས་ཀྱི་རྗེས་སུ་སློབ་པ་གསུང་ཡ་དེ་ད་དོན་ཚན་གསུམ་དེ་གལ་ཆེན་པོ་ཡིན་གསུངས་པ་རེད། དེ་ནི་སངས་རྒྱས་དང་སངས་རྒྱས་ཀྱི་བཀའ་ལ་དད་ཅིང་གུས་པར་བྱེད་པ། དང་པོ་སངས་རྒྱས་ཀྱི་བཀའ་ལ་དད་གུས་དགོས་ཡ་དེ། གཉིས་པ་རྒྱུ་འབྲས་ཀྱི་དོན་ལ་ངེས་ཤེས་སྐྱེས་པ། ད་ལས་རྒྱུ་འབྲས་ཟེར་མཁན་དེ་རྟེན་འབྲེལ་གྱི་གནད་དེ་ལ་བསླུ་བ་མེད་པར་བྱེད་པ་ཡིན་པའི་ངེས་ཤེས་ཀྱི་བསམ་པ་ཅིག་དགོས་ཀྱི་རེད། ཨ་ནི་དཀར་པོའི་ཆོས་ལ་ཕྱི་བཤོལ་མེད་པའི་བརྩོན་འགྲུས། ད་དཀར་པོའི་ཆོས། དཀར་པོ་དགེ་བའི་ཆོས་སྒྲུབ་ཡ་དེ་ལ་ཡ་དེ་ནི་ལེ་ལོ་དང་ཕྱི་བཤོལ་མེད་པ། ད་དེ་སང་བྱ་གནངས་བྱ་ཙམ་གྱི་ད་དེ་འདྲའི་གི་ཕྱི་བཤོལ་གྱི་ངང་ལ་མ་སླེབས་པ། དེ་ནི་བརྩོན་འགྲུས་དང་ལྡན་པ་དེ་འདྲའི་ཅིག་དགོས་ཀྱི་རེད་གསུམ་ཡིན་པས། འདི་གསུམ་ཡོད་ན་བསླབ་གཞི་ཕྲ་བ་བྱིན་ལེན་གཅིག་པུ་ཙམ་ཞིག་བསྲུངས་པའི་འབྲས་བུ་ཡང་མྱ་ངན་ལས་འདའ་བ་ཡིན་པས། ད་དཔེར་ན་བསླབ་པའི་གཞི་ཕྲ་མོ་བྱིན་ལེན་ལྟ་བུ་དེ་འདྲའི་ཅིག་བསྲུངས་བསྡད་པ་ཡིན་ནའི་དེ་ཡང་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་གསུངས་པ་རེད། བསམ་ཡས་ཀྱི་ལྷ་བཙུན་སྔོན་མོ་དེས། ད་སྔ་མོ་བསམ་ཡས་ལ་ཡ་ལྷ་བཙུན་ཟེར་དུས་ལྷ་བཙུན་ཟེར་མཁན་དེ་ད་ཅིག་རིགས་རུས་མཐོ་པོ་དེ་འདྲའི་གི་ནང་ནས་རབ་ཏུ་བྱུང་། ཨ་ནི་ད་དེ་ཚོའི་གྲས་ལ་ཡ་ལྷ་བཙུན་ཟེར་ཞུ་གི་འདུག་བ། དེ་ཡིན་དུས་དེ་ནས་ལྷ་བཙུན་སྔོན་མོ་ཟེར་མཁན་ད་དེ་འདྲ་ཅིག་བྱུང་བ་འདྲ། དང་པོ་དགེ་སློང་བཙུན་པོ་མཁས་པ་ཡིན་པ་ལ་ཟེར། ད་དང་པོ་ལྷ་བཙུན་སྔོན་མོ་དེ་རབ་ཏུ་བྱུང་། དེ་ནས་དགེ་སློང་གི་སྡོམ་པ་ཡང་ཞུས། ཨ་ནི་ཅིག་ཐུགས་བཙུན་པོ་ཡོད་ལ། ཨ་ནི་ཅིག་དེ་ད་ག་ནང་བཞིན་གྱི་ད་ཐོས་བསམ་འདྲ་པོ་བྱས་ནས་མཁས་པ། ད་དེ་འདྲའི་གཞུང་ལུགས་ལ་མཁས་པ་ཅིག་ཡིན་པ་རེད། པ་ཡིན་པ་ལ་ཕྱིས་བབས་ནས་ཆུང་མ་བླངས། འཁྲུག་པ་བྱས། ད་ཕྱིས་སུ་ཁོ་རང་ད་ཆོས་མགོ་མ་ཐོན་པ་བྱས་ནས་དེ་ནས་ད་ཆུང་མ་ཅིག་བླངས་ནས་དེ་ནས་འཁྲུག་པ་བྱས་པ་དང་། ཆུང་མ་ལ་ང་ལ་ཁྲིམས་253་ཡོད་པ་ལ། ད་ཁོ་རང་གི་ཆུང་མ་ལ་གསུངས་པ་རེད། ང་དགེ་སློང་གི་འདུལ་ཁྲིམས་253་ཡོད་རེད། ད་བརྟེན་ས་བྱིན་ལེན་འདི་ལས་མེད་པས། ད་ང་ད་253་ནང་ནས་པས་ད་ཉེས་པ་ཐམས་ཅད་གོས་ཚར་རེད། ཡིན་ནའི་ད་ད་ལྟ་ང་བརྟེན་ས་གཅིག་ཡོད་པ་དེ་ག་རེ་ཟེར་ན་བྱིན་ལེན་མ་བྱས་ཟ་བ་དེ་ད་དགེ་སློང་གི་རུང་གི་མེད་པ་རེད་བ། དེ་ཡིན་དུས་ག་རེ་ཡིན་ནའི་བྱིན་ལེན་ཅིག་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་བྱིན་ལེན་འདི་ལས་མེད་པས། འདི་ཚོད་ཅིག་ལ་ནི་བརྟེན་དགོས་པས། ཁྱོད་ཀྱིས་སྒྱེད་པུ་ནོར་ལ་དྲོངས་ཟེར་བའི་སྐད་དེ། འོ་ད་ཐབ་ཀྱི་ལས་ཀ་བྱེད་ཡ་དེ་ཁྱེད་རང་བྱེད། ངས་ཁོ་རང་ཆུང་མ་དེ་ལ་ཨ་ནི་ཁྱོད་ཀྱིས་ང་ལ་ལྟོ་ཆས་དེ་བྱིན་ལེན་བྱས་ནས་སྤྲད་རོགས་བྱེད་ཟེར། ད་འདི་སྣ་གཅིག་པུ་དེ་ངས་སྲུང་གི་ཡིན་ཟེར་བྱས་ནས་གསུངས་པ་རེད། དེ་ལ་འཇིག་རྟེན་མགོན་པོ་མཉེས་པས། འོ་ད་ཁོང་གི་ལྷ་བཙུན་སྔོན་མོ་བྱེད་སྟངས་དེ་ལ་དེ་ནི་འཇིག་རྟེན་མགོན་པོ་དཔེ་ཐུགས་མཉེས་པོ་བྱུང་བ་རེད། བབས་པར་གྱུར་ཀྱང་མཁས་པ་ལ་ཡོན་ཏན་འདི་ལྟ་བུ་ཡོད་པ་ཡིན་གསུངས། ད་དངོས་གནས་སྤྱིར་བཏང་བྱས་པ་ཡིན་ན་ཁོ་རང་མི་ད་སྐྱ་འདྲ་པོ་བབས་པ་རེད། རེད་དེ་ཡིན་ནའི་ཁོང་ད་ཅིག་ཐོས་བསམ་བྱས། དེ་འདྲས་ཀྱི་ཅིག་རྒྱུ་འབྲས་ཀྱི་གནད་འགག་ཤེས། ཨེ་ནི་ཅིག་སྟོན་པའི་བཅས་པའི་བསླབ་བྱ་དེ་གས་དེ་ཅིག་ཐུགས་ལ་ངེས་བསྡད་པ་ཡིན་དུས། ཨེ་ནི་ད་དཔེར་ན་ཁོ་རང་ལ་གསུང་ཡག་སྣ་ཁ་གཅིག་ཡོད་པ་དེ་ཁོ་རང་གིས་གསུངས་པ་དེ་ད་འདི་དངོས་གནས་ཁོ་རང་མཁས་པ་ཡིན་པའི་རྟགས་རེད། འདི་ལ་ཡོན་ཏན་འདི་ལྟ་བུ་འདུག་གསུངས་ནས། ཨེ་ནི་འདི་ལྟར་གསུངས་ན་བསླབ་གཞི་བསྲུང་དཀའ་བའི་ཉེས་པ་མང་། ཉེས་པ་འབྱུང་དུ་ཉེ་བ་རྣམས་མ་ཐུབ་ཀྱང་། གང་བསྲུང་སླ་བ་རྣམས་ནི་རིམ་གྱིས་ཇེ་ཞིབ་ཏུ་སོང་བས། ཕྱིས་སྤོང་སེམས་ཇེ་ཆེར་སོང་ཙ་ན། དེའི་ཚེ་གཞུག་མའམ་སྐྱེ་བ་ཕྱི་མ་ཕྱིན་ཆད་དུ་བསྲུང་དཀའ་བ་རྣམས་ཀྱང་ཐུབ་པར་འོང་སྟེ། ད་བྱས་ཙང་ང་རང་ཚོ་ཐོག་མར་ཅིག་ད་འདུག་སེ་བྱེད་དུས། འདི་འདྲ་བ་རྣམས་ལ་དགོངས་ནས་ཤན་པ་རྨེ་རུ་རྩེས་སེང་གེའི་ཕྲུ་གུ་མི་གསོད་པ་དང་རྒྱལ་པོའི་བུ་མོ་ཆུང་མར་མི་ལེན་པའི་སྡོམ་པ་ནོད་པས་རིམ་གྱིས་བརྟུལ་ཞུགས་མཐར་ཕྱིན་པ་ལྟ་བུ་ཡིན་པས། འདི་འདྲ་བ་རྣམས་ལ་དགོངས་ནས་ཉིད་ཀྱི་ཞལ་ནས་ཀྱང་། སྟོན་པའི་མ་འདྲེས་དམ་པའི་ཆོས། དགག་དང་སྒྲུབ་པའི་བསླབ་པ་ལ། སྣ་གཅིག་ཙམ་ཞིག་བསྲུང་བ་ལས། མྱ་ངན་འདའ་བ་ངར་གྱིས་ཅེས་གསུངས་པ་ཡིན། འོ་ན་གཅིག་བསྲུངས་པས་མྱ་ངན་འདའ་བར་གསུངས་པ་དེ་ཆོག་གམ་སྙམ་ན་སྣ་གང་ཡང་མེད་པ་བས་དེ་ལྟ་བུ་ངོ་མཚར་ཆེ་སྟེ་བརྙས་སུ་མི་བཏུབ་བོ་ཟེར་བ་ལ་འདིར་དགག་སྒྲུབ་ཀྱི་བསླབ་པ་མཐའ་དག་ལ་སློབ་དགོས་ཏེ། སྙིང་པོ་མེད་པའི་ཟས་ནོར་ལ་ཆོག་ཤེས་མེད་ན་དུས་ཐམས་ཅད་དུ་ཕན་བདེའི་གཏེར་མཛོད་ཚུལ་ཁྲིམས་རིན་པོ་ཆེ་མཆོག་ལ་ཆོག་ཚོད་སུ་ཞིག་འཛིན། བདག་ཅག་རྣམས་ཀྱིས་ཐུབ་པས་བཅས་པའི་དགག་སྒྲུབ་ཀྱི་བསླབ་པ་རིན་པོ་ཆེ་འདི་ལ་ནན་ཏན་དང་གཅེས་སྤྲས་ཤིན་ཏུ་ཆེ་བར་བྱ་གསུངས། འོ་ད་འདི་མདོར་གསུངས་འདི་བྱས། ད་ད་ལྟ་ཕལ་ཆེར་ངལ་གསོ་སྐྱོན་རན་པ་ཡིན་པ་འདྲ། དེ་ནས་དེ་བཞག་ན།